ཁ་སང་ང་ཚོ་འདི་བར་དུ་ཞུས་ར། ཨ་ནི་གླང་པོ་ཆེ་གི་ནགས་ཚལ་གྱི་གླང་པོ་ཆེ་ནགས་ཀྱི་རྒྱལ་པོ་འདི་ཨ་ནི་རྒྱལ་པོ་རབ་གསལ་རྩ་ལ་ཡོང་ནས་ཨ་ནི་ད་གླང་པོ་ཆེ་འདི་གཟིགས་རོགས་བྱེད་ལབ་ནས་ཞུས་པ་རེད། ཨ་ནི་འདི་ལབ་པ་དང་དེ་ནས་འདི་ཞུས་པ་དང་རྒྱལ་པོ་འདི་ཨ་ནི་བློན་པོ་དང་མཉམ་དུ་གྲོས་བྱས། བློན་པོ་གི་བཀའ་བློན་པོ་གི་ད་གནང་བ་ཐོབ་ནས་ཨ་ནི་མར་ཕྱིན་མར་ཕྱི་ལོགས་ལ་ཕེབས་ནས་ཨ་ནི་ཁོ་རང་གི་སྒོ་འགྲམ་ལ་སྒོ་ལ་ཨ་ནི་གླང་པོ་ཆེ་ཨ་ནི་རི་ཀୈ་ལཱཤ་ནང་བཞིན་གངས་ཏི་སེ་ནང་བཞིན་ཨ་ནི་རྒྱུག་གི་ཡོད་པ་འདི་ཨ་ནི་མཐོང་བ་རེད། ད་ཁ་སང་ངེད་ཀྱིས་ཞུས་པ་རེད། ཨ་ནི་སྙན་ངག་ཆེན་པོ་འདི་ཚོ་ལ་ཨ་ནི་སཾ་སྐྲྀཏ་རང་གི་དམིགས་སུ་སཾ་སྐྲྀཏ་རང་གི་སྐད་ཀྱི་རྩལ་སྟོན་ཆེད་དུ་ཨ་ནི་བྱ་ཚིག་གི་འགྲོ་སྟངས་འདི་ཚོ་ད་འདི་ཚོ་བོད་སྐད་དང་འདི་ཚོ་ལ་ད་ཞེ་དྲག་འབྲེལ་བ་ཡོད་མ་རེད། ནས་སཾ་སྐྲྀཏ་ཁོ་རང་ཡིན་དུས་ཙམ་པ་ལ་བྱ་ཚིག་གི་འགྲོ་སྟངས་ཡག་པོ་བེད་སྤྱོད་བཏང་དགོས་དེ་དཔེ་གལ་ཆེན་པོ་ཆགས་འདུག་ར། འདི་ཡིན་ཙང་ད་ནམ་རྒྱུན་ང་ཚོས་ཀྱི་སྤྱིར་བཏང་ལེགས་སྦྱར་སྦྱང་དུས་ཙམ་པ་ལ་དེ་འདྲའི་ནམ་རྒྱུན་ང་ཚོས་ལེགས་སྦྱར་སྦྱང་དུས་ཙམ་པ་ད་ཁོ་དམིགས་ཡུལ་ལ་དཔག་པའི་ལེགས་སྦྱར་འདྲ་མི་འདྲ་སྦྱང་སྟངས་ཡོད་ར། ཨ་ནི་ད་གཞུང་ཆེན་པོ་སྦྱང་དགོས་ཡིན་ན་ད་ལ་ཀར་ད་སྐད་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་ད་ཁོ་བྱ་ཚིག་གི་རྣམ་གཞག་རྒྱ་ཆེན་པོ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། བྱ་ཚིག་གི་རྣམ་གཞག་རྒྱ་ཆེན་པོ་མ་སྦྱངས་ན་དེ་ནས་དངོས་གནས་གསར་རྙིང་དཔེ་ཆ་གི་ཚིག་དེ་ཚོ་ཚང་མ་ཡག་པོ་ཞིག་ངེས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ངེད་ཀྱིས་ད་བྱ་ཚིག་དེ་ཚོ་ཏོག་ཙམ་རྩལ་འདོན་འདྲ་བོ་བྱས་ཡོད། དེ་ལ་ཁ་སང་ང་ཚོས་ཀྱི་ད་ལིཊ་ལ་ཀར་ལིཊ་ལ་ཀར་དེ་ད་ཐུན་མོང་མ་ཡིན་པ་བེད་སྤྱོད་བཏང་གི་ཡོད་རེད། དམིགས་བསལ་གྱི་ད་ནང་པའི་གི་གཞུང་ནང་ལོགས་ལ་ད་ལ་ཀར་འདི་ཚོ་ཨ་ནི་རླུང་ལ་ཀར་འདི་ཚོ་དཔེ་མང་པོ་བེད་སྤྱོད་བཏང་ཡོད་རེད། ད་དེ་ཡིན་ཙང་ད་འདི་ང་ཚོ་གི་གལ་སྲིད་ཧ་གོ་བ་ཡིན་ན་ཨ་ནི་ནང་པའི་གི་སཾ་སྐྲྀཏ་འདི་ག་འདྲས་ཡིན་པ་འདི་ཧ་གོ་ཐུབ་ཀྱི་རེད། དེ་མ་གཏོགས་ཡང་ནང་པའི་གི་སཾ་སྐྲྀཏ་འདི་སཾ་སྐྲྀཏ་ཡག་པོ་ཡོད་མ་རེད་ལབ་མཁན་མི་མང་པོ་ཡོད་རེད། ད་གླང་ཆེན་འདི་ཨ་ནི་ལྟ་རོགས་བྱེད་ལབ་སོང་། ད་གླང་ཆེན་འདི་ག་འདྲས་ཡོད་རེད། ད་གླང་ཆེན་ག་འདྲས་ཡོད་པ་འདི་ད་འདི་ཚང་མ་ད་འདི་འོག་ལ་གླང་ཆེན་གྱི་ཁྱད་ཆོས་རེད། ད་གླང་ཆེན་འདི་མཐོང་རེད་ལབ་སོང་། ད་གླང་ཆེན་འདི་རྣམ་དབྱེ་གཉིས་པ་ཆགས་རེད། ད་འདི་རྣམ་དབྱེ་གཉིས་པ་ཚང་མ་རྣམ་དབྱེ་གཉིས་པ་བྲིས་ཡོད་རེད་འོག་ལ། དཔེར་ན་ག་འདྲས་འགྲོ་ཡོད་རེད་གླང་ཆེན་འདི། ཨུདྡྷཱམ་སೌ་ར་བྷ་ཧུ་ཏୈ་བྷྲ་མ་རୈ་གནྡྷ་ཌིནྡི་མୈ་ཤྲིངྒ་ར་བྷ་ར་ནོ་དྷ་རམ་བསནྟ་མི་བ་སེ་བི་ཏམ། ད་གླང་ཆེན་འདི་ཨ་ནི་དཔྱིད་ཀ་ནང་བཞིན་བསནྟམ་ཨི་བ། དཔྱིད་ཀ་ནང་བཞིན་མ་གླང་ཆེན་འདི་ད་དཔེར་ན་གླང་ཆེན་འདི་ལ་ག་རེ་ལབ་ན་གླང་ཆེན་འདི་ལ་ཨ་ནི་བུང་བ་འདི་ཚོ་མང་པོ་ཞིག་འཁོར་བསྡད་པ། བུང་བ་འདི་ཚོ་གིས་ཨ་ནི་བུང་བ་འདི་ཚོ་གིས་ཨ་ནི་དཔྱིད་ཀ་ལ་བརྟེན་གྱི་ཡོད་པ་ནང་བཞིན་ཨ་ནི་བུང་བ་མང་པོ་ཞིག་གླང་ཆེན་འདི་ལ་འཁོར་བསྡད་ཀྱི་ཡོད་རེད། དེ་འདྲའི་གི་གླང་ཆེན་འདི་ལ་གླང་ཆེན་འདི་ཨ་ནི་རྒྱལ་པོ་གིས་མཐོང་བ་རེད། ཨུདྡྷཱ་མ། ཨུདྡྷཱ་མ་འདི་ད་དཔེ་ངར་པོ་དང་ཨ་ནི་དྲག་པོ་གི་དོན་ལ་གོ་དགོས་ར། དཔེར་ན་དྲི་ངར་པོ་ཨུདྡྷཱ་མ་གནྡྷ། སೌ་ར་བྷ། ད་སೌ་ར་བྷ་འདི་དྲི་ཞིམ་པོ་ལ་གོ་དགོས་ར། དྲི་ཞིམ་པོ་དཔེ་དྲི་ངད་ངར་པོ་ཡོད་བསྡད་པ། ད་དྲི་མ་ཞིམ་པོ་འདི་གིས་ག་རེ་བྱས་པ་རེད། དྲི་མ་ཞིམ་པོ་འདི་གིས་བུང་བ་འདི་ཚོ་སྐད་བཏང་བ་དང་གཅིག་པ་ར། ཨ་ཧུ་ཏ། ཨ་ཧུ་ཏ་གི་དོན་དག་སྐད་བཏང་བ་རེད། ཨ་ཧུ་ཏ། ཨ་ཧུ་ཏ་གི་རྣམ་དབྱེ་གསུམ་པ་ལ་ཨ་ཧུ་ཏེ། མདོར་ན་དྲི་མ་ངར་པོ་གིས་དྲི་མ་ཞིམ་པོ་གི་ངར་གྱིས་ཨ་ནི་སྐད་བཏང་བསྡད་པ། ག་རེ་སུ་ལ་སྐད་བཏང་རེད། བྷྲ་མ་རི་བུང་བ་འདི་ཚོ། ད་བུང་བ་འདི་ལ་ད་ཁྱད་ཆོས་ཅིག་ག་རེ་བྱས་རེད། གནྡྷ་ཌིནྡི་མ། ད་བུང་བ་འདི་གིས་ད་ཁོ་སྒྲ་སྒྲོག་གི་ཡོད་པ་ཡིན་ཙང་ཨ་ནི་བུང་བ་ལ་ད་སྒྲ་སྒྲོག་ཡ་ལ་རོལ་མོ་དམིགས་བསལ་ཡོད་མ་རེད། ད་ཁོ་རང་གི་ཁུར་སོ་དེ་ག་རང་ཨ་ནི་རོལ་མོ་འདྲ་བོ་ཆགས་བསྡད་ཡོད་རེད། གནྡྷ་ཌིནྡི་མ། གནྡྷ་ལ་ད་ང་ཚོས་ཀྱི་ད་ཁུར་སོ་ལ་གོ་དགོས་རེད། ཁུར་སོ་འགྲམ་པ་ལ་གོ་དགོས་རེད། འགྲམ་པ་གི་ནི་ཌིནྡི་མ་དེ་རྔ། ད་བོད་སྐད་ལ་ཕར་དེ་རྔ་བསྒྱུར་འདུག་ཨ། འགྲམ་པ་གི་རྔ། འགྲམ་པ་གི་རོལ་མོ། འགྲམ་པ་གི་རོལ་མོ་ཅན་ཨ་ནི་སུ་རེད། བུང་བ། མདོར་ན་ཁོ་སྒྲ་སྒྲོག་བཞིན་པ། སྒྲ་སྒྲོག་བཞིན་པའི་གི་བུང་བ་དེ་ཚོ་སུས་སྐད་བཏང་བ་རེད། ཨ་ནི་དྲི་མ་ཞིམ་པོ་གི་དྲི་མ་དཔེ་ངར་པོ་ཨ་ནི་དྲི་མ་ཞིམ་པོ་དེ་གིས་སྐད་བཏང་བ་བོས་བཞག་པའི་གི་ཨ་ནི་བུང་བ་དེ་ཚོ་གིས་ཨ་ནི་ག་རེ་ནང་བཞིན་བསྟེན་བསྡད་ཡོད་རེད། བསནྟམ་ཨི་བ་སེ་བི་ཏམ། དཔྱིད་ཀ་ལ་བརྟེན་པ་ནང་བཞིན་དེ་འདྲའི་གི་གླང་པོ་ཆེ་འདི་ལ་བུང་བ་དེ་ཚོ་གིས་བསྟེན་བསྡད་ཡོད་རེད། དེ་འདྲའི་གི་གླང་པོ་ཆེ་དེ་ཨ་ནི་རྒྱལ་པོ་གིས་མཐོང་བ་རེད། ད་དུང་གླང་པོ་ཆེ་འདི་ལ་ཁྱད་ཆོས་གཞན་པ་ག་རེ་རེད། ཤྲིངྒ་ར་ཨ་བྷ་ར་ཎ་ཨུ་དཱ་རམ། ཤྲིངྒ་ར་ད་ཅིག་རྒྱན་ཆ་ལ་སོགས་པས་སྤྲས་བཞག་པ། ཤྲིངྒ་ར་ཨ་བྷ་ར་ཎ། སྒེག་པའི་གི་རྒྱན་ཆ་གི་ཨ་ནི་དཔེ་ཡངས་པོ་ཡོད་བསྡད་མཁན། རྒྱ་ཆེན་པོ། ཨུ་དཱར་ཨུ་དཱར་ལབ་ཀྱི་དོན་དེ་རྒྱ་ཆེན་པོ་ལ་གོ་དགོས་ར། ད་འདི་ལ་ཨུ་དཱར་འདི་བོད་སྐད་ལ་ཡིད་དུ་འོང་བ་བྲིས་འདུག་དེ་འདི་དངོས་གནས་བྱས་ན་ཨུ་དཱར་འདི་ནམ་རྒྱུན་ཡིད་དུ་འོང་བ་ལ་དེ་འདྲ་བྲིས་ཀྱི་མ་རེད། ད་དོན་གྱི་ངོས་ནས་ད་དེ་ལ་ཡིད་དུ་འོང་བ་བྲིས་ན་ཡག་པོ་འདུག་འདི་ལ་ཡང་རྒྱ་ཆེ་བ་བྲིས་ན་ཡག་པོ་འདུག་དངོས་གནས་བྱས་ན་ད་ཨ་ནི་སྒེག་པའི་གི་རྒྱན་ཆ་མང་པོ་དཔེ་རྒྱ་ཆེ་བོ་ཡོད་བསྡད་མཁན། དེ་འདྲའི་གི་གླང་པོ་ཆེ་དེ་མཐོང་བ་རེད། བསནྟམ་ཨི་བ་སེ་བི་ཏམ། བསནྟ་དཔྱིད་ཀ། དཔྱིད་ཀ་འདི་ད་དཔེར་ན་དཔྱིད་ཀ་ལ་སུ་ཡིས་བསྟེན་དགོས་རེད། དཔྱིད་ཀ་འདི་ལ་ནི་བུང་བ་འདི་ཚོ་གིས་བསྟེན་གྱི་ཡོད་པ་ནང་བཞིན་བུང་བ་འདི་གིས་བསྟེན་བཞག་པའི་གི་གླང་པོ་ཆེ་དེ་མཐོང་བ་རེད། ད་བོད་སྐད་ལ་དེ་རང་བྲིས་འདུག་རབ་ལྷག་དྲི་བཟང་གིས་བོས་པ། བུང་བ་འགྲམ་པའི་རྔ་རྣམས་ཀྱིས། སྒེག་པའི་རྒྱན་གྱིས་ཡིད་འོང་བ། དཔྱིད་ཀ་བཞིན་དུ་རབ་ཏུ་བསྟེན། ད་སེ་བི་ཏམ་ཡོད་ན་ད་བོད་སྐད་ལ་ག་དུས་ནས་བསྟེན་ཡིན་པས་ཁྱབ་ཀྱི་རེད། བསྟེན་ཡིན་པ་ལ་ད་དུང་ཡིན་གཅིག་མིན་གཅིག་ས་ཏ་ད་འགྲེང་བུ་ངེས་པར་དུ་རྒྱག་དགོས་རེད། ད་དེ་ལ་འོག་ལ་འགྲེང་བུ་མེད་པ་ད་དེ་འདྲ་མང་པོ་ཡོང་རྒྱུ་གཅིག་ཡོང་སྲིད་ཀྱི་རེད། ཁོ་དག་ཆ་མ་འདྲ་བ་དེ་འདྲ་ཡོང་སྲིད་ཀྱི་རེད། དག་ཆ་མ་འདྲ་ལ་ད་ཁོ་གཅིག་ཡིན་ན་མ་དག་རྒྱུན་འབྱམས་ཡོང་སྲིད་ཀྱི་རེད། ད་དེ་འདྲ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ད་འདི་ཡང་བསྐྱར་གླང་ཆེན་འདི་ལ་ཁྱད་ཆོས་ག་རེ་བྲིས་རེད། འདི་ཡིན་ཙང་ད་འདི་ཝ་སན་ཏམ་ཨི་ཝ་སེ་བི་ཏམ་རྣམ་དབྱེ་གཉིས་པ་བརྒྱབ་རེད། ད་འདི་ནང་བཞིན་འདི་འོག་ལ་རྣམ་དབྱེ་གཉིས་པ་རྒྱག་གི་རེད། དན་ཏ་པར་ཡན་ཏ་བི་ཤྲཱན་ཏ་ཀ་རམ་མི་ལི་ཏ་ལོ་ཅ་ནམ་རྣམ་དབྱེ་གཉིས་པ་བརྒྱབ་རེད། ཨི་སྨ་རན་ཏམ་རྣམ་དབྱེ་གཉིས་པ་བརྒྱབ་རེད། བིན་དྷྱ་ཀ་ད་ལི་ས་ལ་ཀི་ཀ་ན་ན་ཤྲི་ཡ། ད་མི་ལི་ཏ་ལོ་ཅ་ནམ་རྣམ་དབྱེ་གཉིས་པ་རེད། ཨི་སྨ་རན་ཏམ་རྣམ་དབྱེ་གཉིས་པ་རེད། ད་གླང་པོ་ཆེ་འདི་ག་རེ་རེད། གླང་པོ་ཆེ་འདི་མིག་བཙུམ་བསྡད་པ་རེད། མི་ལི་ཏ་ལོ་ཅ་ནམ་མིག་བཙུམ་བསྡད་པ། ད་འདི་ལ་དན་ཏ་པར་ཡན་ཏ་བི་ཤྲཱན་ཏ་ཀ་རམ་ལབ་ཡ་འདི་ད་དོན་དག་འདི་ཞེ་དྲག་ཁ་གསལ་པོ་རྩ་བ་ནས་སླེབས་ཀྱི་མི་འདུག་བོད་སྐད་ཀྱི་འགྱུར་དེ་རྩ་བ་ནས་ཡག་པོ་ད་ག་ནས་ངས་ཡག་པོ་གོ་ཚོད་མ་སོང་ལ། གོ་མ་ཚོད་བར་དུ་ཡག་པོ་མི་འདུག་ལབ་ཡ་ཡོད་མ་རེད། དན་ཏ་པར་ཡན་ཏ་བི་ཤྲཱན་ཏ་ཀ་རམ། ད་གོ་བ་འདི་ག་འདྲ་རེད་བསམ་གྱི་འདུག་ན་ང་རང་གི་ད་ཚོད་དཔག་རེད། གླང་པོ་ཆེ་འདི་ཚོ་ཉལ་དུས་ཙམ་པ་ལ་ཨ་ནི་གླང་པོ་ཆེ་གི་རྣ་བ་འདི་ཚོ་ཚང་མ་བརྐྱངས་ནས་ཉལ་གྱི་འདུག་ཨ་ནི་འདི་ཡིན་ཙང་ད་འདི་ལ་དན་ཏ་པར་ཡན་ཏ་བི་ཤྲཱན་ཏ་ཀ་རམ། བི་ཤྲཱན་ཏ་ལབ་སོང་ངལ་གསོ་བརྒྱབ་པའི་དོན་དག་བི་ཤྲཱན་ཏ་ཀ་རམ་ངལ་གསོ་བརྒྱབ་བཞིན་པ། སོ་ཡི་བར་དུ་སོ་ཡི་བར་དུ་ཨ་ནི་སོ་ཡི་བར་དུ་ཨ་ནི་མཆེ་བ་འདི་བརྐྱངས་ནས་མཆེ་བའི་བར་དུ་ཨ་ནི་བརྐྱངས་ནས་ཉལ་བསྡད་པ་ལ་ཡི་དོན་དག་ཞིག་གོ་རྒྱུ་ཡོད་ས་བསམ་གྱི་འདུག་ངས་རྒན་ལགས་དེ་ཚོ་དྲིས་ཙམ་པ་ལ་རྒན་ལགས་ཀྱིས་ཕལ་ཆེར་དེ་འདྲ་མ་གཏོགས་གསུངས་མ་སོང་ལ། དན་ཏ་པར་ཡན་ཏ་བི་ཤྲཱན་ཏ་ཀ་རམ་མི་ལི་ཏ་ལོ་ཅ་ནམ། ད་མིག་བཙུམ་བསྡད་ཡོད་རེད། མིག་བཙུམ་དུས་ཙམ་པ་ད་ཁོ་རང་ག་རེ་བྱེད་དགོས་རེད། མིག་བཙུམ་ཙམ་པ་ལ། བིན་དྷྱ་ཀ་ད་ལི་ས་ལ་ཀི་ཀ་ན་ན་ཤྲི་ཡ་ཨི་སྨ་རན་ཏམ། ད་དྲན་མཁན་གྱི་གླང་པོ་ཆེ་དེ་ལ། ད་ཨི་སྨ་རན་གྱི་རྣམ་དབྱེ་གཉིས་པ་ལ་ཨི་སྨ་རན་ཏམ། ག་རེ་དྲན་གྱི་ཡོད་རེད། བིན་དྷྱ་ཀ་ད་ལི་ས་ལ་ཀི་ཀ་ན་ན་ཤྲི་ཡ། བིན་དྷྱ་ད་རི་བོ་འབིགས་བྱེད། རི་བོ་འབིགས་བྱེད་ཀྱི་རི་བོ་འབིགས་བྱེད་ལ་ད་ཀ་ད་ལི། ད་ངས་ཧ་གོ་མེད། ད་རི་བོ་འབིགས་བྱེད་ལ་ཀ་ད་ལི་ཡོད་མེད་ཧ་གོ་མ་སོང་ན། ད་འདི་ཚོ་ད་སྙན་ངག་འདི་ལ་ཡང་སྐབས་རེ་དངོས་གནས་དོན་དངོས་ཐོག་ལ་ག་རེ་ཡོད་མེད་དཔྱད་པ་བྱས་ན་ད་ང་ཚོ་ཡང་ཧ་གོ་མེད། ད་ཁོ་ཅིག་སྙན་ངག་བྲིས་ད་བྲིས་རེད་དེ་དངོས་གནས་དོན་དངོས་ཐོག་ལ་ག་རེ་འདུག་མི་འདུག་ངས་ལྟ་ག་འགྲོ་ཡོད་མ་རེད། ཧ་གོ་གི་ཡོད་མ་རེད། རི་བོ་འབིགས་བྱེད་ལ་ད་ཀ་ད་ལི་ཡོད་མེད་ཧ་གོ་མ་སོང་། ད་ཆུ་ཤིང་ར་ཡ་ཀེ་ལ། ངས་ཧ་གོ་མེད་ད། དེ་ནས་ས་ལ་ཀི། ཤིང་ཞིག་གི་མིང་རེད་འདུག་དེ་གི་ད་ནགས་ཚལ་ཀ་ན་ན། ཀ་ན་ན་འདི་ནགས་ཚལ། ནགས་ཚལ་ད་ང་ཚོ་ནགས་ཚལ་ཡིན་པ་ང་ཚོ་ཚང་མ་གི་ཡོངས་གྲགས་རེད་བ། མཛེས་ལྡན་ས་ལ་ཀ་ན་ན་ད་ཚང་མ་གི་མཁྱེན་གྱི་ཡོད་རེད། བིན་དྷྱ་ཀ་ད་ལི་ས་ལ་ཀི་ཀ་ན་ན་ཤྲི་ཡ། ཤྲི་གི་རྣམ་དབྱེ་གཉིས་པ་གི་མང་ཚིག་ལ་ཤྲི་ཡ་ཆགས་རེད། ད་གླང་ཆེན་འདི་གི་ཨ་ནི་རི་བོ་འབིགས་བྱེད་ལ་ཡོད་པའི་གི་ཆུ་ཤིང་དང་ཨ་ནི་ས་ལ་ཀི་གི་ཨ་ནི་ནགས་ཚལ་གྱི་དཔལ་དྲན་བཞིན་པ། དྲན་བཞིན་པའི་གི་གླང་པོ་ཆེ་དེ་ལ་ས་ལ་ཀིམ། དགོངས་དག་ས་ལ་ཀི་ཀ་ན་ན་ཤྲི་ཡ་ཨི་སྨ་རན་ཏམ། ཏམ་ནཱ་གམ་ཏམ་ག་ཇམ། མི་ལི་ཏ་ལོ་ཅ་ནམ། མིག་བཙུམ་བསྡད་པ་དེ་འདྲའི་གི་གླང་པོ་ཆེ་དེ་རྒྱལ་པོ་གིས་མཐོང་བ་རེད། ད་དར་ཤ་ལབ་ཡ་དེ་ད་སྔ་མ་ནས་གང་ལབ་ཚར་རེད། ད་དར་ཤ་དེ་སྔོན་ལ་ལབ་ཚར་རེད། ཨ་ནི་འདི་ད་འོག་ལ་རྣམ་དབྱེ་གཉིས་པ་མ་གཏོགས་སླེབས་ཀྱི་ཡོད་མ་རེད། གང་མཐོང་བ་རེད་ལབ་ན་གླང་ཆེན་འདི་འདྲའི་འདྲ་བོ་མཐོང་རེད། ད་འདི་ལ་ད་སྒང་ལ་ད་ད་དར་ཤ་འདི་ཚང་མ་མར་འཁྱེར་དགོས་ར། འདི་སྒང་ལ་དང་པོ་འདི་རེད། འདི། ཨེ་ཏད་ཨེ་ཏད་ཨ་ཀར་ནྱ་ནྲི་པ་ཏི་ནིར་ག་ཏྱ་ཨ་མ་ཏྱ་སམ་མ་ཏ་ད་དར་ཤ་དུའི་ར་དམ་དྭ་རི་ཀୈ་ལ་ཤ་མི་བ་ཇང་ག་མམ། ད་ད་དར་ཤ་དུའི་ར་དམ་ད་འདི་བར་དུ་རྣམ་དབྱེ་གཉིས་པ་རྒྱག་དགོས་ཚོད་རེད། ད་སམ་སྐྲྀ་ཏ་འདི་ཡང་ཁོ་བྲིས་སྟངས་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཡོད་རེད། འདི་ནས་འཕྲོས་ནས་ཡང་འདི་འདྲའི་མང་པོ་བྲིས་ན་ཡང་སྐྱོན་ཆགས་ཀྱི་རེད། ཡང་ག་ཅི་ན་ད་བྱ་ཚིག་ངོ་མ་འདི་བརླག་འགྲོ་གི་རེད། འདི་ཡང་སྐྱོན་ཆགས་པ་རེད། འདི་འདྲའི་ད་ང་ཚོ་སྙན་ངག་གི་འདི་ནང་ལ་སྐྱོན་གྱི་སྐབས་སུ་འདི་འདྲ་སླེབས་ཀྱི་རེད། ད་བོད་སྐད་འདྲ་བོ་ཆ་བཞག་པ་ཡིན་ན་ད་དམིགས་བསལ་གྱི་ད་རྒྱལ་པོ་གིས་མཐོང་རེད་ལ་གཅིག་གཅིག་ལ་འདི་ཁོ་ཤུགས་ཀྱིས་བརྒྱབ་ན་མ་གཞི་རྩ་བ་ནས་གོ་མ་ཐུབ་པའི་ཆགས་བསྡད་རེད། ད་ལེགས་སྦྱར་ལ་ཡིན་ན་ཁོ་རྣམ་དབྱེ་གཉིས་པ་ཡོད་པ་དང་ལམ་སང་བྱ་བ་པོ་དང་བྱ་ཚིག་ཞིག་འདི་ལོགས་ཀ་ཡིན་པ་འདི་ང་ཚོ་ལམ་སང་ཧ་གོ་འགྲོ་གི་ཡོད་རེད། ཨུ་དྷ་མ་སೌ་ར་བྷ་ཧུ་ཏེ་བྷར་མ་རེ། འདི་ལ་ད་རྣམ་དབྱེ་གཉིས་པ་འདི་འོག་ལ་བརྒྱབ་ཡོད་རེད། འདི་མ་གཏོགས་བྱ་ཚིག་ངོ་མ་དེ་ཡོད་མ་རེད། ཨུ་དྷ་མ་སೌ་ར་བྷ་ཧུ་ཏེ་བྷར་མ་རེ་གཎྜ་ཌིན་ཌི་མའི་ཤྲིང་ག་ར་བྷ་ར་ནོ་དྷ་རམ་བ་སན་ཏ་མི་བ་སེ་བི་ཏམ། ད་གཎྜ་ལབ་ཡ་དེ་ད་ཀ་པོ་ལ་འགྲམ་པ་ལ་གོ་དགོས་རེད། དེ་ནས་ཌིན་ཌི་མ་བ་དེ་བི་ཤེ་ཤ་དེ་བྲིས་ཡོད་རེད། དེ་ནས་དན་ཏ་པར་ཡན་ཏ་བི་ཤྲཱན་ཏ་ཀ་རམ་མི་ལི་ཏ་ལོ་ཅ་ནམ་ཨི་སྨ་རན་ཏམ་བིན་དྷྱ་ཀ་ད་ལི་ས་ལ་ཀི་ཀ་ན་ན་ཤྲི་ཡ། འབིགས་བྱེད་ཀྱི་ནི་ཆུ་ཤིང་དང་། ཤ་ལ་ཀི་ཡི་ནགས་ཀྱི་དཔལ། དྲན་ལས་མིག་ནི་ཟུམ་གྱུར་ཞིང་། སོ་ཡི་བར་དུ་ལག་པ་བརྐྱང་། ད་སོ་ཡི་བར་དུ་ལག་པ་བརྐྱང་འདི་ད་ངེད་ཀྱི་ཏག་ཏག་གོ་ཚུལ་ཡོད་མ་རེད། དེ་ལག་པ་བརྐྱང་ད་ཀ་ར་ལ་དེ་ལག་པ་ལ་བསྒྱུར་བའི་དབང་དུ་བཏང་བ་ཆ་བཞག་ར་ཡ། འདི་ནས་ད་དོན་དག་དམིགས་བསལ་གང་ཡང་ཡོད་མ་རེད། ད་འདི་སྐབས་སུ་ལག་པ་བྲིས་ན་ལག་པ་དེ་གླང་ཆེན་གྱི་སྣ་ལ་མ་གཏོགས་གོ་ཡ་ཡོད་མ་རེད། ཁ་ཅིག་གླང་ཆེན་ལ་ད་ལག་ལྡན་ལབ་སྐབས་སུ་སམ་སྐྲྀ་ཏ་ལ་ཕ་གི་ལ་ཧ་སྟི་ཡོད་རེད། མཉམ་དུ་དེ་ཡང་ཞིག་དཔེར་ན་ཀ་རི་ཡོད་རེད། ཡིན་ན་ཡང་ད་འདི་སྐབས་སུ་ད་དམིགས་བསལ་དོན་དག་བི་ཤྲཱན་ཏ་འདི་རྐྱང་པའི་དོན་དག་རྩ་བ་ནས་ཞུ་རྒྱུ་ཡོད་མ་རེད། བོད་སྐད་འགྱུར་དེ་ད་འདི་ཧ་གོ་མ་སོང་ལ། གཅིག་བྱས། དེ་ནས་འདི་སྔོན་ལ་ངེད་ཀྱིས་ཞུས་པ་རེད། ཨ་ནི་བོད་སྐད་ཀྱི་འགྱུར་དེ་ག་འདྲ་ཡོད་རེད་ལབ་ན་ར་ཡ། ཐེངས་མ་མང་པོ་ཞིག་ལ་ག་རེ་ཡོད་ལབ་ན་ད་འདི་ཡང་ཏོག་ཙམ་ངེད་ཀྱིས་ད་འདི་དཔྱད་པ་བཏང་སྟངས་འདི་ཡང་སྐབས་རེ་སོ་སོ་གི་རྐང་པ་ལ་ཐོ་བ་ཞུགས་པ་འདྲ་བོ་ཆགས་ཀྱི་འདུག་ར། རྡོ་རྒྱབ་པ་འདྲ་བོ་ཆགས་ཀྱི་འདུག་ག་རེ་ལབ་ན། ཚིག་འདི་མཐོང་ཡ་ཡོད་རེད། ད་དུང་དོན་འདི་རྩ་བ་ནས་སླེབས་ཐུབ་ཀྱི་ཡོད་མ་རེད། བོད་སྐད་ཀྱི་འགྱུར་ལ་འདི་འདྲའི་དཔེ་དཀའ་ལས་འདི་འདྲའི་དཔེ་མོ་དཀའ་ལས་ཡོད་རེད། འདི་ད་གཅིག་འདི་རྣམ་དབྱེ་ཚོ་ཚང་མ་ཡར་མར་རྩ་བ་ནས་འདོན་ཐུབ་ཀྱི་ཡོད་མ་རེད། ད་རྣམ་དབྱེ་ འདི་རུ་ཆ་བཞག་ན་དཔེར་ན་ད་ང་ཚོ་གི་ག་རེ་ཨ་ནི། འདི་ལ་མིག་བཙུམ་པ་ལབ་ཡ་ཙམ་མ་གཏོགས་མིག་བཙུམ་ད་འདི་ལ་བོད་སྐད་ཀྱི་འགྱུར་འདི་ལ་བོད་སྐད་ཀྱི་འགྱུར་ལ་གཅིག་ད་བོད་སྐད་ཀྱི་སྐད་ཀྱི་རང་བཞིན་འདི་ལ་ག་འདྲ་འདུག་ལབ་ན། སྐད་ཡིག་གཞན་པ་དང་མ་འདྲ་བ་ཞིག་ག་རེ་ལབ་ན། ཧ་ལམ་མ་གཏོགས་གཅིག་གིས་གཅིག་ལ་རྒྱུ་མཚན་ཞིབ་པོ་ཅིག་དྲངས་ནས་བཤད་ཀྱི་ཡོད་པ་ནང་བཞིན་དེ་འདྲ་ཞིག་བྲིས་ཡས་ཀྱི་ལུགས་སྲོལ་འདི་བོད་སྐད་ཀྱི་སྐད་ཀྱི་རང་བཞིན་ལ་འདི་ཐུན་མོང་མ་ཡིན་པ་འདྲ་བོ་ལབ་དགོས་རེད། ད་དེ་འདྲ་ཞིག་འདུག་ག་རེ་ཟེར་ན་ད་སྐད་ཡིག་ང་ཚོ་གི་ནམ་རྒྱུན་ལེགས་སྦྱར་དང་བོད་སྐད་ལ་བསྡུར་དུས་ཙམ་པ་ལ། ཁོ་སྐད་ཡིག་གཞན་པ་མང་ཆེ་བ་ཐག་ཐག་མཚམས་ཆད་ཀྱི་ཡོད་རེད། ད་བོད་སྐད་དེ་རྩ་བ་ནས་མཚམས་ཆད་ཡ་ཡོད་མ་རེད། འགྲོ་འགྲོ་བ་དེ་གི་རེད། དེ་ད་ང་རང་གིས་དེ་མཐོང་སོང་ར། མཐོང་བ་ཙམ་དུ་མ་ཟད་འདི་དཔེ་དཀའ་ལས་ཡོད་འདུག་དཀའ་ལས་ཡོད་པ་ཙམ་དུ་མ་ཟད་ད་འགྱུར་མཁན་མང་པོ་ཞིག་ལ་འདི་དཔེ་དཀའ་ལས་འཕྲད་ཀྱི་ཡོད་རེད། ད་འདི་ཡིན་ཙང་འདི་འདྲའི་གི་རིགས་ལ་ད་དོན་དག་ཁོ་རང་ལས་ནས་ད་སོ་སོ་གི་མཚམས་མ་གཅོད་པར་མ་གཅོད་རང་གཅོད་འདྲ་བོ་ཆགས་ཀྱི་ཡོད་རེད། ད་ལེགས་སྦྱར་ལ་འདི་འདྲ་དེ་ཡོད་མ་རེད། ད་དེ་ལ་གཟིགས་ན་ག་འདྲ་ཡོད་ལབ་ན། དཔེར་ན་ལེགས་སྦྱར་འདྲ་བོ་ཆ་མཚོན་པ་ཡིན་ན་མིག་ཟུམ་པའི་གི་གླང་པོ་ཆེ་ལ་ལབ་ཡི་གོ་བ་དེ་སླེབས་ཚར་རེད། ཡིན་ནའི་ད་བོད་སྐད་ལ་ག་རེ་ཡོད་ལབ་ན། ཨ་ནི་འབིགས་བྱེད་ཀྱི་ཆུ་ཤིང་དང་ཤ་ལ་ཀའི་ནགས་ཀྱི་དཔལ་དེ་དྲན་ནས། ཨ་ནི་དྲན་དུས་ཙམ་པ་མིག་ཟུམ་ནས་འདྲ་བོ་དེ་འདྲ་རུ་བྲིས་ཡོད་རེད། ད་འདི་འདྲ་ལ་སོགས་པ་ད་དེ་འདྲའི་དཔེ་མང་པོ་ཡོད་རེད། འབིགས་བྱེད་ཀྱི་ནི་ཆུ་ཤིང་དང་ཤ་ལ་ཀ་ཡི་ནགས་ཀྱི་དཔལ། ཤ་ལ་ཀ་འདི་ད་ཤིང་སྡོང་ག་འདྲ་ཡིན་མིན་ངས་ཧ་གོ་མ་རེད། ནགས་ཀྱི་དཔལ། ཆུ་ཤིང་འདི་ང་ཚོ་ནམ་རྒྱུན་སྐད་ལ་ད་དེང་སང་ངང་ལག་ལབ་ཀྱི་རེད། ད་འདི་ད་དེང་སང་གི་ཚིག་ད་དེང་སང་གི་ཚིག་དང་ད་ང་གནའ་སྔ་མོ་གི་དཔེ་ཆ་གི་ཚིག་ལ་ད་དུས་རབས་འདིའི་ནང་ལ་ད་ང་ཚོ་ཡང་དཀའ་ལས་ཅིག་དཀའ་ལས་ཐེབས་པ་ཅིག་ད་ཡང་དེང་དུས་ཀྱི་ཚིག་དང་གནའ་སྔ་མོའི་ཚིག་ལ་ཐེངས་མ་ལོགས་ཀ་ལོགས་གཉིས་སྦྱང་དགོས་ཁེལ་ཚར་རེད། ད་ཕལ་ཆེར་ད་སྔ་ཕྱི་མ་གཏོགས་ཆགས་ཡ་རེད་བྱ་བ་འདུག་ཟེར་ན། འབིགས་བྱེད་ཀྱི་ནི་ཆུ་ཤིང་དང་། ཤ་ལ་ཀ་ཡི་ནགས་ཀྱི་དཔལ། དྲན་ལས་མིག་ནི་ཟུམ་གྱུར་ཅིང་། སོ་ཡི་བར་དུ་ལག་པ་བརྐྱང་། འདི་ཆགས་པ་ཙམ་མ་ཟད་ད་དུང་རྗེས་ལ་བོད་ནས་སླེབས་པའི་གི་ཚིག་དུ་ཡང་ལོགས་ཀ་ཅིག་སྦྱང་དགོས་ཁེལ་ས་རེད། འདི་ནང་བཞིན་ཡང་བོད་ལ་ཡོད་མཁན་ཚོས་ང་ཚོར་བསམ་སྲིད་ཀྱི་རེད། ད་འདི་ད་ང་ཚོ་གི་སྐད་ཡིག་ལ་ད་འདི་ག་ཟིག་གི་འགྱུར་བ་ཆེན་པོ་ཐེབས་ཀྱི་ཡོད་རེད་ད། ཨགསྟྱ་ཤཱསནཱत् ཡཱཏམ་བྷུ་ཝི་ཀུཉྫ་ར་རཱ་ཇ་ཏཱམ། སྤུརད་སཔྟ་ཆ་ད་མོདམ་བིནྡྷྱ་ཅ་ལ་མི་ཝུནནཏམ། ད་དེ་ལ་རྣམ་དབྱེ་གཉིས་པ་བརྒྱབ་རེད། མ་གི་ལམ་སང་ག་རེ་རེད། བིནྡྷྱ་ཅ་ལ་མི་ཝུནནཏམ། སྤུརད་སཔྟ་ཆ་ད་མོདམ། ཚང་མ་རྣམ་དབྱེ་གཉིས་པ་ཡོད་རེད། དེ་ག་ནང་བཞིན་དཔེར་ན་ཡཱཏམ་དེ་ཡང་རྣམ་དབྱེ་གཉིས་པ་ཡོད་རེད། ག་རེ་ལབ་ན་ད་གླང་པོ་ཆེ་གི་རྒྱལ་པོར་གྱུར་པ་དེ་ལ་མཐོང་རེད། ཀུཉྫ་ར་རཱ་ཇ་ཏཱམ་ཡཱཏམ། ས་རཱ་ཇ་དཱ་དར་ཤ། རྒྱལ་པོ་དེ་ཡིས་མཐོང་བ་རེད། རྒྱལ་པོ་དེ་སུ་ལ་མཐོང་བ་རེད། ཡཱཏམ། ཡ་ད་དུ་བྱིངས་འདི་ཡ་རེད། ཨ་ནི་འགྱུར་ད། བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ར། དཔེར་ན་to be ལབ་ཡ་འདི་ལབ་ད་བོད་སྐད་ལ་ནི་བོད་སྐད་ལ་དཔེར་ན་བོད་སྐད་ལ་མང་ཆེ་བ་འགྱུར་ཆགས་ཀྱི་རེད། ད་ལེགས་སྦྱར་འདྲ་བོ་ཆ་བཞག་ན་དཔེ་འདི་ལ་དཔེ་ཟིང་ཚ་པོ་ཡོད་རེད། ལེགས་སྦྱར་འདི་དཔེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། དཔེར་ན་ནི་དཔེར་ན་ད་ང་ཚོ་གི་ན་ཉི་མ་ཤར་སོང་ལབ་ཀྱི་ར། ཉི་མ་ཤར་སོང་དངོས་གནས་ལེགས་སྦྱར་གྱི་ཨིམ་པྲེ་ཤན་ལེགས་སྦྱར་གྱི་ཚིག་གི་ངོ་གདོང་ཁོང་ལ་བལྟས་པ་ཡིན་ན་ག་རེ་ལབ་ན། ཉི་མ་དེ་ཨ་ནི་མཐོན་པོ་ཡོད་ས་ལ་འགྲོ་བ་རེད་ལབ་ཡ་གི་ཚིག་དེ་སླེབས་ཡོད་རེད། དཔེར་ན་སུརྱ་ཨུ་ད་ཡམ་ཨེ་ཏི། ཨུ་དེ་ཏི་ལབ་ར། སུརྱ་ཨུ་ད་ཡམ་ཨེ་ཏི། མདོར་ན་འགྲོ་ས་ཡོད་ན་སཾ་སྐྲྀཏ་ལ་རྣམ་དབྱེ་གཉིས་པ་རྒྱག་དགོས་རེད་ངེས་པར་དུ། ཨུ་ད་ཡམ་ཨེ་ཏི། དེ་ནང་བཞིན་ད་འདི་འདྲའི་དཔེ་མང་པོ་ཡོད་རེད། དཔེར་ན་ནི་དཔེར་ན་ང་ཤི་གི་རེད་ལབ་ཡ་ན་ད་བོད་སྐད་ལ་ཁོ་འདི་ཤི་བར་གྱུར་ན་ཁ་ཐུག་རེད་ར། ལེགས་སྦྱར་འདྲ་བོ་ཆ་བཞག་ན་ཨ་ཧམ་མྲྀཏུམ་ག་ཆ་མི་ཨེ་འདྲ་རེད། ད་འདི་འདྲ་ནང་བཞིན་ད་འདི་སྐབས་སུ་འདི་སྐབས་ཀྱི་འགྲོ་ལབ་ཡ་གི་ད་ལེགས་སྦྱར་གྱི་སྐད་དོད་འགྲོ་ལབ་ཡ་འདི་བོད་སྐད་ལ་ད་འགྲོ་བྲིས་ག་བྱས་ན་ད་བོད་སྐད་སྐད་ཀྱི་རང་བཞིན་ད་རྦད་ཁོ་རང་ཉམས་ཀྱི་ཡོད་ར། འདི་ཡིན་ཙང་ད་མང་ཆེ་ཚང་མ་བསྒྱུར་ཡོད་རེད། ད་འདིའི་འོག་ལ་འདི་འདྲའི་གི་རྣམ་གཞག་མང་པོ་ཞིག་སླེབས་ཀྱི་རེད། ད་ལྟ་ངེད་ཀྱིས་ད་གཙོ་བོ་སྐད་ཀྱི་རང་བཞིན་དང་དེ་ནས་འགྱུར་དང་འདི་ལ་ལྟ་གི་ཡོད་ཙང་བར་ད་འདི་ཁོ་མ་ལབ་རང་ལ་ཆགས་འགྲོ། ཀུཉྫ་ར་རཱ་ཇ་ཏཱམ་ཡཱ་ཏམ། གླང་ཆེན་གྱི་རྒྱལ་པོ་ལ་གྱུར་པ་དེ་ལ་མཐོང་བ་རེད། ཡཱ་ཏམ། ཀུཉྫ་ར་རཱ་ཇ་ཏཱ། ད་ཡང་བསྐྱར་ག་རེ་ཡོད་ལབ་ན། དཔེར་ན་ང་ཤི་བར་འགྱུར་གྱི་རེད་ལབ་སྐབས་སུ། དཔེར་ན་ཤི་བ་དེ་ཡིན་གཅིག་མིན་གཅིག་ག་རེ་ཆགས་དགོས་རེད། མིང་ཚིག་གཙང་མ་གཙང་རྐྱང་ཞིག་དགོས་རེད། ཨ་ཧམ་མྲྀཏ་ག་ཆ་མི་འདྲ་བོ་རྩ་བ་ནས་ཡོང་ཡ་ཡོད་མ་རེད། འདི་ཙང་མྲྀཏུ་ཡིན་གཅིག་མིན་གཅིག་ག་རེ་ནའུན་ངོ་མ་འདི་དགོས་ཡ་རེད་མ་གཞི་ཡོང་ཡ་ཡོད་མ་རེད། ད་འདི་ཙང་དེ་རྒྱལ་པོ་ཉིད་ལ་ནི་ད་རཱ་ཇ་ཏཱམ་འདི་རྣམ་དབྱེ་གཉིས་པ་བརྒྱབ་རེད། ཀུཉྫ་ར་རཱ་ཇ་ཏཱམ། བྷུ་ཝི་ཀུཉྫ་ར་རཱ་ཇ་ཏཱམ་ཡཱ་ཏམ་ས་རཱ་ཇ་དཱ་དར་ཤ། རྒྱལ་པོ་འདི་གིས་གླང་ཆེན་ནི་གླང་ཆེན་གྱི་རྒྱལ་པོ་ལ་གྱུར་བཞག་པ་གླང་ཆེན་གཙོ་བོ་ཡིན་པ་འདི་ལ་མཐོང་བ་རེད། འདི་གླང་པོ་ཆེ་གི་རྒྱལ་པོ་འདི་གླང་པོ་ཆེ་གི་གཙོ་བོ་འདི་ག་བ་ལ་གྱུར་རེད་ལབ་ན་བྷུ་ཝི་འཇིག་རྟེན་ས་གཞི་འདི་ནང་ལ་ས་ཡི་སྟེང་ལ་ས་ཡི་སྟེང་གི་གླང་པོ་ཆེ་གི་རྒྱལ་པོར་གྱུར་པ་འདི་ལ་མཐོང་རེད། ས་ཡི་སྟེང་གི་རྒྱལ་པོ་འདི་ས་ཡི་སྟེང་གི་ཨ་ནི་གླང་པོ་ཆེ་རྒྱལ་པོ་འདི་ག་ནས་བྱུང་བ་རེད་ལབ་ན། ཨ་ག་སྟྱ་ཤཱ་ས་ནཱད། ད་འདི་ངེད་ཀྱི་བསམ་བློ་ཞིབ་པོ་བཏང་ཡིན་རྩ་བ་ནས་ཡོང་ཡ་མི་འདུག་འདི་ལ་ད་འདི་གི་རྒྱབ་ལྗོངས་ལ་ཨ་ནི་གནའ་རབས་ཀྱི་སྒྲུང་འདྲ་བོ་ཏན་ཏན་ཡོད་ས་རེད་བསམ་གྱི་འདུག་ གནའ་རབས་ཀྱི་སྒྲུང་ཅིག་རྒྱ་གར་གྱི་ད་མི་ཐི་དེ་འདྲ་མང་པོ་ཡོད་ར། ངས་ཀྱི་ད་འབད་བརྩོན་བྱས་ཡིན་ལྟ་ཡ་གི་ཆེད་དུ་འབད་བརྩོན་བྱས་ར། ཨ་ནི་ཀལ་པ་དུར་མ། ཀལ་པ་དུར་མ་དེ་ལྟ་ཡིན། ཀལ་པ་དུར་མ་ནང་ལ་དེ་འདྲའི་དམིགས་བསལ་གང་ཡང་བཤད་མི་འདུག་ཨ་ནི་ག་རེ་ཡང་རྒྱ་ལ་ཚོ་བྲིས་དུས་ཙམ་པ་ལ་ད་དུང་སྐྱེས་རབས་འདི་ཚོ་ཀློག་གསུངས་ཡོད་འདུག་སྐྱེས་རབས་ནང་ལ་ད་དེ་འདྲའི་ད་ལྟ་ནི་ཧ་གོ་མ་སོང་ར། འདི་ད་གླང་པོ་ཆེ་རྒྱལ་པོ་ལ་གྱུར་ཡ་དེ་ད། དྲང་སྲོང་ཨ་ག་སྟེ་གི་བཀའ་ལ་བརྟེན་ནས་ཁོ་གླང་པོ་ཆེ་གི་རྒྱལ་པོ་ལ་གྱུར་བ་རེད། ད་འདི་ཁོ་ཡང་ན་གཅིག་ན་མྱང་ག་ནས་ཡིན་པ་འདི་ཏག་ཏག་ཚོད་དཔག་རྒྱག་ཐུབ་ཀྱི་མི་འདུག་དེ་ནས་འདི་ནས་འཕྲོས་ནས་འདི་ང་གཅིག་ཡང་ཁ་སང་ད་ང་བོད་འགྲེལ་ཀློག་གི་མེད་བསམ་ནས་ད་བོད་འགྲེལ་ཀློག་ཡག་འགྲོ་སོང་། ག་རེ་བྱས་ཀློག་ཡག་འགྲོ་སོང་ལབ་ན། འདི་སྔོན་ལ་ངས་དང་པོ་སྔ་མ་སྔ་མ་ཐེངས་མ་གཅིག་ངས་ཀྱི་རྟོགས་བརྗོད་དཔག་བསམ་འཁྲི་ཤིང་འདི་བོད་སྐད་ལ་ལྟ་དུས་ཙམ་པ་ལ་འོག་ལ་འདི་མཆན་འདི་གཅིག་འདི་ག་རེ་བྲིས་ལབ་ན། ནི་དེང་སང་ཨ་ནི་རྟོགས་བརྗོད་དཔག་བསམ་འདི་སློབ་གཉེར་བྱེད་མཁན་མི་ཡོད་མ་རེད། མང་པོ་ཡོད་མ་རེད། ཨ་ནི་ཁོ་རང་ལ་ཧ་ལམ་མ་གཏོགས་བཤད་རྒྱུན་ཡོད་པ་ཡོད་མདོག་མདོག་འདྲ་བོ་བྲིས་ཤག་ད་བཤད་རྒྱུན་ཡོད་ན་ད་ཡང་ལྟ་ན་ཁྱབ་སང་ཡོད་ར་ཡ། འདི་བསམ་སོང་ཡ། ད་ཡིན་ནའི་ལྟ་ཐུབ་མ་སོང་། དེབ་འདི་མིང་འདི་དྲན་མ་སོང་། དེབ་འདི་ཏོས་གྷི་རེ་ཀོ་ལར་ཡོད་ཀྱི་ཞིག་འདུག་अगस्त्य शासनात् यातं भुवि कूजरराजताम्। ད་དེ་འདྲའི་གི་གླང་པོ་ཆེ་གི་རྒྱལ་པོ་ལ་གྱུར་པའི་གི་ད་གླང་པོ་ཆེ་རྒྱལ་པོ་ལ་ཁོ་ག་འདྲས་གྱུར་ལབ་ན། ཨ་ནི་དྲང་སྲོང་ཨ་ག་སྟེ་གི་བཀའ་ལ་བརྟེན་ནས་གླང་པོ་ཆེ་གི་རྒྱལ་པོ་ལ་གྱུར་ཞེས་པའི་གི་ཨ་ནི་གླང་པོ་ཆེ་དེ་མཐོང་བ་རེད། ད་གླང་པོ་ཆེ་དེ་ད་དུང་ཁྱད་ཆོས་གཞན་པ་ག་རེ་རེད། स्फुरत् सप्तच्छदां मोदम्। स्फुरत् འཕེལ་བཞིན་པ་རྒྱས་བཞིན་པ་རེད། ག་རེ་ག་རེ་རྒྱས་བཞིན་པ་རེད། स्फुरत् सप्तच्छदां आमोद। आमोद གི་དོན་དག་དྲི་ཞིམ་པོ་ལ་གོ་གི་རེད། དྲི་ཞིམ་པོ་འཕེལ་བཞིན་པ། དྲི་ཞིམ་པོ་འཕེལ་བཞིན་པ་དེ་སུ་རེད་ལབ་ན་གླང་པོ་ཆེ་དེ་རང་རེད། ཡང་བསྐྱར་ག་རེ་གི་དྲི་མ་འཕེལ་གོ་རེད། དྲི་མ་འདི་ད་ཤིང་སྡོང་ལྗོན་པ་सप्तच्छद ལོ་མ་བདུན་པ། ད་འདི་ལ་བོད་སྐད་ལ་འདབ་མ་བདུན་པ་བྲིས་འདུག་ཡ། ད་ང་ཚོ་འདི་ལ་མཐོང་རྒྱུ་ར་ལོ་མ་བདུན་ཡོད་པའི་གི་ཤིང་སྡོང་དེ། ད་འདི་ལ་ཤིང་སྡོང་གི་མིང་དཔེ་མང་པོ་ཡོད་རེད། འདི་ནང་ད་सप्तच्छद གཅིག་རེད། ཁོ་ལ་དངོས་གནས་ལོ་མ་བདུན་འདུག་འགའ་ཤས་ལ་ཚང་མ་ལ་འདབ་མ་བདུན་ཡོད་པའི་ངེས་པ་ད་མི་འདུག་ཡང་། དྲུག་འདུག་ལྔ་དྲུག་འདྲ་མི་འདུག स्फुरत् सप्तच्छदां आमोदम्। ལོ་མ་བདུན་པའི་གི་ལོ་མ་བདུན་པ་དེ་ང་ཚོ་ལ་ག་རེ་གལ་ཆེན་པོ་ཆགས་ལབ་ན་ད། ལོ་མ་བདུན་པའི་རི་ཕུག་ན་ལབ་ནས་ད་གནས་བརྟན་ཕྱག་མཆོད་འདོན་འདོན་པ་རེད་བ། ད་ལམ་སང་མི་ཚང་མ་གིས་ལོ་མ་བདུན་པ་ལ་ཤིང་སྡོང་འདི་ག་རེ་ཡོད་ན་ལབ་ན་ལམ་སང་དཔྱད་པ་ཞུ་ཡ་གི་དེ་ཡོད་ར་ཡ། ད་སྤྱིར་ན་ལོ་མ་བདུན་པ་འདི་ཤིང་སྡོང་འདི་ཡུ་པི་བི་ཧར་ལ་དཔེ་མང་པོ་འདུག་ཡ། स्फुरत् सप्तच्छदां मोदम्। ད་सप्तच्छद ལོ་མ་བདུན་པའི་གི་ཤིང་སྡོང་གི་དྲི་མ་འཕེལ་བསྡད་པའི་དྲི་མ་གོས་བསྡད་པ་དྲི་མ་ཡོད་བསྡད་པའི་གླང་པོ་ཆེ་འདི་ལ་མཐོང་བ་རེད། ད་གླང་པོ་ཆེ་འདི་ཡང་བསྐྱར་ག་འདྲ་ཡོད་རེད། ཨ་ནི་विन्ध्याचलम् इव། ཨ་ནི་རི་བོ་འབིགས་བྱེད་ནང་བཞིན། विन्ध्य། ད་विन्ध्य འདི་བོད་སྐད་ལ་ཁ་བརྡ་ཡོད་ཙམ་པ་འབིགས་བྱེད་འབིགས་བྱེད་འགྱུར་རེད། ག་རེ་བྱས་ནས་འབིགས་བྱེད་འགྱུར་རེད་ལབ་ན་སཾ་སྐྲྀཏ་ཀྱི་བྱིངས་འདི་བིད་ར། བྱིངས་བིད་ལབ་ན་ད་བོད་སྐད་ལ་མང་ཆེ་བ་འབིགས་པ་འབིགས་པ་ལབ་ཡ་གི་ཚིག་འདི་སླེབས་ཀྱི་རེད། विन्ध्याचलम्། अचल། अचल དེ་མི་འགྱུར་བ། མི་འགྱུར་བ་ལབ་ན་ད་རི་གི་མིང་གི་རྣམ་གྲངས་ར། अचल དཔེར་ན་ཧི་མ་ཅ་ལ། हिम प्लस अचल। विन्ध्याचलम्། རི་བོ་འབིགས་བྱེད་ནང་བཞིན། རི་བོ་འབིགས་བྱེད་ནང་བཞིན་ག་རེ་རེད། उन्नतम् མཐོན་པོ་དེ་འདྲའི་མཐོང་བ་རེད། ད་དེ་ལ་अचल དེ་བོད་སྐད་ལ་མི་གཡོ་བ་བྲིས་འདུག་མི་གཡོ། ལོ་མ་བདུན་པའི་དྲིས་རྒྱས་ཤིང་། ཨ་ག་སྟྱ་ཡི་བསྟན་པ་ལས། འབིགས་བྱེད་མི་གཡོ་ས་ལ་ནི། གླང་པོའི་རྒྱལ་པོར་གྱུར་ལྟར་མཐོ། གླང་པོའི་རྒྱལ་པོ་ལ་གྱུར་བ་ནང་བཞིན་དཔེ་མཐོན་པོ་འདི། མཐོན་པོ་འདི་ད་དེ་ལ་ད་བོད་སྐད་ལ་ད་གླང་པོ་ཆེ་འདི་དཔེ་གླང་པོ་ཆེ་གི་རྒྱལ་པོ་ལ་གྱུར་བ་ནང་བཞིན་དཔེ་མཐོན་པོ་གཅིག་གཅིག་ལ་འདི་མ་གཏོགས་ལེགས་སྦྱར་གྱི་ནང་བཞིན་གོ་བ་འདི་སླེབས་ཐུབ་ཡ་ཡོད་མ་རེད། ད་འདི་འདྲ་བྱས་ནས་ད་ང་ཚོ་གི་འགྱུར་ལ་ད་འདི་འདྲའི་དཔེ་དཀའ་ལས་མང་པོ་འཕྲད་ཀྱི་འདུག་ཡ། འགྱུར་འདི་འདི་ཙམ་མི་མང་པོ་གིས་ལབ་པ་རེད། འགྱུར་ཡིན་ཙམ་པ་ལ་ཚང་མ་སླེབས་པའི་ངེས་པ་ཡོད་མ་རེད། ད་འདི་ཁོ་དག་ཞིང་གྲུབ་པ་འདྲ་བོ་ཆགས་བསྡད་ཀྱི་རེད། འདི་ཚོ་དེང་སང་མང་ཆེ་བ་ད་ཅིག་ཉམས་ཞིབ་ལ་སོགས་པ་བྱེད་དུས་ཙམ་པ་ལ་ང་ཚོས་ཀྱི་དཔེ་ཆ་འདི་ཚོ་ཉམས་ཞིབ་བྱས་ན་ལམ་སང་ཁོ་རང་པ་རའི་མ་རི་སོར་སི་འདི་ལམ་སང་སཾ་སྐྲྀཏ་དང་ཨ་ནི་པཱ་ལི་ལ་འདི་བཞག་གི་རེད། ཨ་ནི་འདི་ལ་དེ་ནས་ད་རྩ་བ་ནས་མེད་ས་ལ་བོད་སྐད་བཞག་གི་རེད། ཨ་ནི་འདི་མ་གཏོགས་གཞན་པ་ཡོང་ཡ་ཡོད་མ་རེད། ད་རྒྱ་མིའི་སྐད་འདི་ཚོ་བཞག་གི་རེད། तं विलोक्य क्षितिपतिर्दन्तस्तम्भविभूषितं लक्ष्मीविलासभुवनं विस्मयादित्यचिन्तयत्। तं विलोक्य ད་དེ་तं विलोक्य ད་དེ་ལ་མཐོང་ནས་གླང་པོ་ཆེ་དེ་ལ་མཐོང་ནས་तं विलोक्य མཐོང་ནས་རྣམ་པར་གཟིགས་ནས། क्षितिपति རྒྱལ་པོ། ད་ས་བདག་ད་བོད་སྐད་ལ་ཁ་བརྡ་ཡིན་ན་क्षिति དེ་ས་རེད། पति དེ་བདག་པོ་ར། ས་བདག་ས་ཡི་བདག་དེ་ལ་ས་ཡི་བདག་བྲིས་འདུག་ས་ཡི་བདག་ས་བདག་གིས། ག་རེ་མཐོང་བ་རེད། འདི། दन्तस्तम्भविभूषितं ཡང་བསྐྱར་རྣམ་དབྱེ་གཉིས་པ་བརྒྱབ་རེད། दन्तस्तम्भविभूषितं तं། སོ་ཡི་ཀ་བ་ད་སོ་འདི་ད་ཀ་བ་ལ་གཟུགས་སུ་བཀོད་འདུག་दन्त མཆེ་བ་ད་སོ་སོ་འདི་སྔོན་ཆད་མཆེ་བ་ཡག་པོ་འདུག दन्तस्तम्भविभूषितं། མཆེ་བ་གི་ཀ་བ། ཀ་བ་གི་རྣམ་པར་བརྒྱན་པ། विभूषितं རབ་ཏུ་བརྒྱན་པ། རྣམ་པར་བརྒྱན་པ། བརྒྱན་པའི་གི་གླང་པོ་ཆེ་དེ་विलोक्य རྣམ་པར་གཟིགས་ནས་མཐོང་ནས། རྣམ་པར་གཟིགས་ཏེ་རྣམ་གཟིགས་དོ། དེ་ནི་རྣམ་གཟིགས་ས་ཡི་བདག་རྣམ་པར་གཟིགས་ནས་ལབ་ཡ་གི་གོ་བ་དེ་ལ་ཡིན་ན། འདི་ད་ལྟ་ལེགས་སྦྱར་ལ་ལེགས་སྦྱར་གྱི་ཚིག་གང་ཡོད་པ་ནང་བཞིན་བོད་སྐད་ལ་ཡོད་རེད། ཡིན་ནའང་གོ་བ་དེ་ཡང་ད་དུང་གཙང་མ་རག་གི་ཡོད་མ་རེད། དཔེར་ན། དེ་ནི་རྣམ་གཟིགས་ས་ཡི་བདག་ལབ་ཙམ་པ་ད་རྣམ་པར་གཟིགས་ནས་ལབ་ཡ་གོ་བ་ཚོ་ང་ཚོ་ལེན་ཡ་དཔེ་ཁག་པོ་ཅིག་རེད། ད་དུང་རྣམ་གཟིགས་ལ་ཆ་བཞག་ན། གལ་སྲིད་ད་ང་རང་གི་སྐད་ཡིག་ལ་དཔེ་ཉམས་ཞིབ་བྱེད་ཙམ་པ་ལ། བྱ་ཚིག་གི་རྣམ་གཞག་ཡིན་ན་ལེགས་སྦྱར་ནང་ལ་བོད་སྐད་ནང་ལ་ཁོ་སྡོམ་ཡ་ཡོད་མ་རེད་བསམ་གྱི་འདུག་སྡོམ་ན་ཁོ་ལམ་སང་མིང་ཚིག་ཆགས་འགྲོ་གི་འདུག་ད་དེ་ལ་ནི་མིང་ཚིག་རུ་ཆགས་བསྡད་རེད། སོ་ཡི་དཀའ་བའི་རབ་རྒྱས་ཤིང་། དཔལ་འབྱོར་རྣམ་པར་རྩེ་བའི་གནས། དེ་ནི་རྣམ་གཟིགས་ས་ཡི་བདག་ཡ་མཚན་གྱུར་ནས་འདི་ལྟར་བསམ། ད་དེ་འདྲའི་གི་ནི་སོ་མཆེ་བ་ཡོད་བསྡད་པའི་གི་མཆེ་བའི་གི་ཀ་བའི་གི་བརྒྱན་པའི་གི་གླང་པོ་ཆེ་དེ་ག་འདྲ་རུ་ཆགས་བསྡད་རེད། ལཀྵྨི་བི་ལ་ས་བྷ་ཝ་ནམ། ལཀྵྨི་ད་དཔལ་འབྱོར་གྱི་ཚང་དཔལ་འབྱོར་གྱི་གཞི་ནང་བཞིན་ཆགས་བསྡད་རེད། བི་ལ་ས་དཔལ་འབྱོར་གྱི་ནི་རྩེད་མོ་རྩེ་ས་གི་གཞི་འདྲ་བོ་ཆགས་བསྡད་རེད། ལཀྵྨི་བི་ལ་ས་བྷ་ཝ་ནམ། ད་དེ་ག་རང་དེ་བོད་སྐད་ལ་ག་རེ་བྲིས་ཤག་དཔལ་འབྱོར་རྣམ་པར་རྩེ་བའི་གནས། ད་བྷ་ཝ་ནམ་འདི་ད་བོད་སྐད་ལ་འདི་ལ་གནས་བསྒྱུར་བཞག་རེད། ད་འདི་ཙང་ཁང་པ་ལ་ང་ཚོ་གི་ཚིག་མང་པོ་ཡོད་ར། གིར་ཧམ་ཡོད་རེད། བྷ་ཝ་ནམ་ཡོད་རེད། དེ་ནས་འདི་ནང་བཞིན་ད་བོད་སྐད་ལ་མང་པོ་ཞིག་ཡོད་རེད། ད་སྐབས་འགར་ནམ་རྒྱུན་ང་ཚོ་གི་མིང་གི་རྣམ་གྲངས་འདི་བོད་སྐད་ལ་བསྒྱུར་ཙམ་པ་ལ་དཔེ་དཀའ་ལས་འཕྲད་ཡོད་རེད། མིང་གི་རྣམ་གྲངས་ད་ང་ཚོ་ཡོངས་གྲགས་འདི་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ཡོངས་གྲགས་མ་ཡིན་པ་འདི་ཚོ་དཔེ་དཀའ་ལས་ཁག་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། འདི་ལ་ད་བྷ་ཝ་ནམ་འདི་གནས་བྲིས་འདུག་ལཀྵྨི་བི་ལ་ས་བྷ་ཝ་ནམ། འདི་མཐོང་ནས་བིས་མ་ཡཱད་ཨི་ཏི་ཨ་ཅིན་ཏ་ཡད། བིས་མ་ཡཱད་ནི་ངོ་མཚར་ནས་དཔེ་ཡ་མཚན་སྐྱེས་ནས་ཡ་མཚན་དུ་སྐྱེས་ནས་ཨི་ཏི་ཨ་ཅིན་ཏ་ཡད་ནི་འདི་འདྲ་བསམ་པ་རེད། ཨི་ཏི་ཨི་ཏི་ལབ་ན་ཞེས་ནམ་རྒྱུན་བོད་སྐད་ལ་ཞེས་བྲིས་ཀྱི་རེད། གལ་སྲིད་འདི་འོག་ལ་སླེབས་ཀྱི་ཡོད་ན་འདི་ལྟར་ལབ་ཡ་གི་བྲིས་དགོས་ཀྱི་འདི་བྲིས་དགོས་ཀྱི་རེད། ལེགས་སྦྱར་ལ་ཨི་ཏི་ལབ་ཡ་གི་ཚིག་ཡོད་ན་ནམ་རྒྱུན་བོད་སྐད་ལ་སྤྱིར་བཏང་ཞེས་བསྒྱུར་གྱི་ཡོད་རེད། ཡིན་ན་ཡང་ད་སྐབས་འགའ་རེ་དེ་ལྟར་བསྒྱུར་ཡ་དེ་འདྲ་ཡོད་རེད། མང་པོ་ཞིག་སྒང་ལ་འཇུག་ཡ་དང་ཨ་ནི་མ་འོག་ལ་འཇུག་ཡ་སྐབས་སུ་མང་ཆེ་བ་དེ་ལྟར་དེ་འོག་ལ་འཇུག་དུས་ཙམ་པ་ལ་འདི་སྐད་ཡང་ན་འདི་ལྟར་བྱས། ཨ་ནི་འོག་ལ་སྒང་ལ་བཞག་རྦད་སྒང་ལ་བཞག་དུས་ཙམ་པ་ལ་ཡང་དེ་ལྟར་དེ་འདྲའི་གི་ཁོ་བོད་སྐད་ཀྱི་འགྱུར་ལ་ཞིབ་པོ་ཅིག་དཔྱད་པ་བྱེད་དགོས་ཀྱི་གནས་སྟངས་ཆགས་འདུག་ལམ་སང་འདི་འདི་འདྲ་རེད་ལ་དཔེ་ཐག་གཅོད་དཔེ་ཁག་པོ་ཡོད་རེད། ད་དུང་བོད་སྐད་ཀྱི་འགྱུར་ལ་དཔེར་ན་ད་དུང་འདི་དང་དེ་དཔེར་ན། འདིའི་འཇུག་པ་དང་དེའི་འཇུག་པ་ཚོ་དཔེ། ལེགས་སྦྱར་ལ་འདི་ཡོད་ན་ཡང་བོད་སྐད་ལ་དེ་ཡོད་རེད། བོད་སྐད་ལ་དེ་ལེགས་སྦྱར་ལ་འདི་ཡོད་ན་བོད་སྐད་ལ་དེ་ཡོད་ན་ལེགས་སྦྱར་ལ་འདི་ཡོད་རེད། ད་འདི་འདྲའི་ལ་སོགས་པ་འདི་འདྲའི་དཔེ་དཀའ་ལས་མང་པོ་འདུག་འདི་ལ་ད་སྤྱིར་བཏང་བོད་སྐད་ཀྱི་རང་བཞིན་ནས་བསམ་བློ་བཏང་ནས་ཏོག་ཙམ་ལྟ་ཡ་འགྲོ་ཡོད་ས་རེད། དེ་ནི་རྣམ་གཟིགས་ས་ཡི་བདག་དེའང་རེད། ཏམ་བི་ལོ་ཀྱ་ཁྱི་ཏི་པ་ཏི་དན་ཏ་སྟམ་བ་བི་བྷུ་ཤི་ཏམ་ལཀྵྨི་བི་ལ་ས་བྷ་ཝ་ནམ་བིས་མ་ཡཱད་དི་ཏྱ་ཅིན་ཏ་ཡད། ཡ་མཚན་གྱུར་ནས་འདི་སྐད་འདི་ལྟར་བསམ། ཁ་སང་ངེད་ཀྱིས་འདི་ཅིག་ཞུས་ར། གཅིག་ལེགས་སྦྱར་གྱི་བྱ་ཚིག་དཔེར་ན་བོད་སྐད་ཀྱི་དུས་གསུམ་དུ་ཚང་མ་ད་ལེགས་སྦྱར་གྱི་ལེགས་སྦྱར་ལ་འདས་པའི་གི་དོན་དག་ཡོད་ན་བོད་སྐད་ལ་ཡང་འདས་པའི་དོན་དག་བྲིས་ཀྱི་འདུག་ཁ་སང་ངས་ལྟ་ཙམ་པ་ངས་འདི་སྔོན་ལ་སྣར་ཐང་འདི་ལ་བལྟས་མེད། སྣར་ཐང་འདི་ཏག་ཏག་འདས་པ་བྲིས་ཤག་ད་ནམ་རྒྱུན་ང་ཚོ་གི་ཉམས་ཞིབ་བྱེད་ཙམ་པ་ལ་སྣར་ཐང་འདི་དཔེ་གལ་ཆེན་པོ་གཅིག་ཡོད་རེད། སྡེ་དགེ་ལ་ཡང་སྣར་ཐང་འདི་གལ་ཆེན་པོ་ཆགས་བསྡད་ཡོད། ཁོ་དག་ཆ་དང་འདི་ངོས་ནས་དཔེ་བསམ་བློ་བཏང་ཡ་གི་ཁྱད་པར་ཞེ་པོ་ཤོད་ཀྱི་འདུག་དཔེར་ན་ཁ་སང་འདི་ལ་ག་རེ་ཡིན་ལབ་ན། ཧོང་བ། ཀୈ་ལ་ཤ་འདི་ཧོང་བ། ས་ལ་ཧོང་བ་ནང་བཞིན་ལབ་སྐབས་སུ་ཧོང་བ། ཧོང་བ་ཏ་ཡི་ལབ་སྐབས་སུ་ད་བོད་འདི་ལ་ད་ལྟ་བ་དེ་འདུག་ཡིན་ནའི་ད་སྣར་ཐང་ནང་ལ་ས་བྲིས་ཤག་འདི་ལ་ཁ་སང་འདུག་འདི་ལ། ས་སོང་ས་ལ་ཧོང་བ་ཏ་ཡི། འདི་ལ་སྔོན་ཕ་སྣར་ཐང་ནང་ལ་ཧོང་པ་ཧོང་པ་ས་ས་འདུག་ཡིན་འདི། ཧོང་པ་ཏ་ཡི་འདི་འདུག་ལེགས་སྦྱར་ལ་ཏག་ཏག་དེ་ཨ་ག་ཏ་ཡོད་རེད། ཏག་ཏག་ད་འདི་ལ་སོགས་པ་ད་འདི་འདྲའི་གི་དག་ཆ་ལ་དཔེ་ཁྱད་པར་ཆེན་པོ་ཤོད་ཀྱི་འདུག་གཅིག་ད་སྡེ་དགེ་འདི་ལ་ད་ཞུ་དག་བཏང་རོགས། སྐབས་འགར་ཞུ་དག་བཏང་ཟིན་པ་ལ་ཡག་པོ་ཆགས་ས་ལ་སྡུག་ག་ཆགས་ཀྱི་འདུག་འདི་ང་རང་གི་ཉམས་མྱོང་ཞུ་གི་ཡོད་ར། ག་ལ་ན་དང་པོ་བྲིས་ཙམ་པ་དང་པོ་དེ་དཔེ་ཞིབ་ཚགས་བྱས་ར་ཡ། གཉིས་པ་དེ་ང་ཚོ་ད་བདེ་པོ་ཆགས་འདུག་མི་འདུག་ལྟ་ག་འགྲོ་ཙམ་པ་ལ་མང་པོ་ཞིག་ཡང་ཁོ་ཡང་ཤོར་འགྲོ་གི་འདུག་འདི་གི་རྒྱུ་མཚན་རེད་གཅིག་ད། དང་པོ་དེ་རེ་རེ་ནས་འབད་ཁོང་རེ་རེ་ནས་ལྟ་གི་ལྟ་ཙམ་པ་ལ་ད། གཉིས་པ་ད་དུང་མི་གཞན་པ་གཉིས་པ་ཞིག་ལྟ་ཙམ་པ་ལ་ད་ཁོ་རང་གི་ཕ་གི་ལ་གང་ཡོད་པ་དེ་མ་ལྟ་ནས་ཁོ་རང་གི་ཀླད་པ་ལ་གང་ཡོད་པ་དེ་བཞག་གི་ར། འདི་ཡང་དཔེ་ཁྱད་པར་ཆེན་པོ་འགྲོ་གི་འདུག་ཨ་ཧོ་ད་ག་རེ་བསམ་པ་རེད་ལབ་ན། ལམ་སང་ལས་ད་ཡང་བསྐྱར་རྟོགས་བརྗོད་ཀྱི་ད་དགོས་པ་གཙོ་བོ་འདི་རང་ད་ལས་དང་ལས་འབྲས་དང་འདི་གི་རྣམ་གཞག་ཡིན་ཙམ་པ་ད་ཡང་བསྐྱར་ད་རྒྱལ་པོ་འདི་ད་ལས་ཀྱི་སྐོར་བསམ་འདུག་ཨ་ཧོ་ན་བ་ན་ཝུཏ་ཀར་ཤ་ནིར་མ་ན་ཨཱཤ་ཅརྱ་ཤཱ་ལི་ན་ཀརྨ་ན་མ་ན་བ་ཆིན་ན་སམ་ས་ར་སརྒ་སན་ཏ་ཏི། སམ་ས་ར་སརྒ་སན་ཏ་ཏི། མདོར་ན། འཁོར་བའི་གི་སྤྲོས་པ་འདི། འཁོར་བའི་ད་སརྒ་ལབ་ཡ་ཚིག་འདི་ད་སརྒ་ལབ་ཡ་ཚིག་འདི་ཡང་ང་ཚོ་གི་དཔེ་བསམ་བློ་བཏང་དགོས་པ་ཞིག་ཆགས་བསྡད་ཡོད་རེད། ག་རེ་བྱས་རེད་ལབ་ན་ད་བོད་སྐད་ཀྱི། བོད་སྐད་ཀྱི་འགྱུར་འདི་ར་ལ། བོད་སྐད་ཀྱི་འགྱུར་འདི་ད་ལེགས་སྦྱར་གྱི་ངོས་ནས་བསམ་བློ་བཏང་ཙམ་པ་ལ། ལེགས་སྦྱར་གྱི་བྱིངས་སིར་བརྗོད་ན་བོད་སྐད་ལ་མང་ཆེ་བ་སྤྲུལ་བྲིས་བཞག་གི་རེད་ཚང་མ། འདི་ཙང་ངས་ནམ་རྒྱུན་ཞུ་གི་ཡོད། གོ་ན་ཡང་འདྲ་མ་གོ་ན་ཡང་འདྲ་དེ་ག་རང་འགྱུར་ཡ་རེད། འདི་ཙང་དཔེར་ན་ང་ཚོ་གི་ར་ཡ། སྤྲུལ་པ་པོ་ལབ་སྐབས་སུ་སྤྲུལ་པ་པོ་ལབ་སྐབས་སུ་ད་ལམ་སང་དེང་སང་ཨིན་ཇི་སྐད་ལ་བསྒྱུར་ལབ་ན་ལམ་སང་དཔེ་བསམ་བློ་ལོགས་ཀ་ཞིག་བཏང་དུས་ཁག་པོ་ར་ལ། ཡིན་ནའི་སྤྲུལ་པ་པོ་ལབ་སོང་དངོས་གནས་བྱས་ན་བསམ་བློ་གོ་བདེ་པོ་བཏང་ན་ད་ཀྲི་ཨེ་ཊར་ལབ་ཆགས་ཡོད་ར། དངོས་གནས་བྱས་ན། སྲི་ཤི་ནས་ད་འདི་འདྲའི་གི་ཁྱད་པར་ནམ་རྒྱུན་སཾ་སྐྲྀཏ་ལ་བྱིངས་སྲི་ཤི་ཡོད་ར། སཾ་སྐྲྀཏ་གི་བྱིངས་སྲི་ཤི་དེ་བོད་སྐད་ལ་ག་དུས་ཡིན་ནའི་ཨ་ནི་སྤྲུལ་པ་བྲིས་རེད། དཔེར་ན་ང་ཚོའི་མཛོ་ཡ་དེ་ནིར་མ་དེ་ཡང་སྤྲུལ་པ་ནང་འདྲ་བ་ཡ། འདི་ནང་བཞིན་དཔེར་ན། ནམ་རྒྱུན་ང་ཚོའི་གི་འཇིག་རྟེན་གྱི་རྣམ་གཞག་བཤད་དུས་ཙམ་པ་ལ་ཨ་ནི་སྤྲོ་བ་དང་སྡུད་པ་ལབ་ཚིག་དེ་ཡོད་ར། སྤྲོ་བ་དང་སྡུད་པ་ལབ་སྐབས་སུ་ཨ་ནི་ལེགས་སྦྱར་ལ་སྲི་ཤི་དང་སཾ་ཧ་ར་ཡོད་རེད། ད་འདི་འདྲའི་གི་ཁྱད་པར་འདི་ང་ཚོའི་གི་འདི་རེད་ད། ཚིག་ལ་ཚིག་གི་ངོ་གདོང་ལ་དཔྱད་པ་མ་བྱེད། དེ་ནས་སྐབས་འགའ་རེ་ད་ང་ཚོའི་གི་བོད་སྐད་ཀྱི་ཚིག་འདི་ཧ་ལམ་མ་གཏོགས་ཡང་ཞེ་པོ་ཅིག་རྣམ་རྟོག་སྒང་ལ་བསྡད་བསྡད་པ་དེ་འདྲ་ད་ང་རང་གི་ཚོར་གྱི་འདུག་ད། ད་འདི་ངེད་ཀྱི་ད་ཀོ་མེན་ཊི་འདི་ཡག་པོ་རང་ད་བྱུང་མ་སོང་ར། ཁོ་གང་ཡིན་པ་འདི་ང་ཚོ་ཧ་གོ་འདི་གལ་ཆེན་པོ་ཆགས་འདུག་ར། ག་ལབ་ན་ངས་འདི་ག་རེ་ཅིག་ཞུ་རྒྱུ་ལབ་ན་ར་ཡ། ད་ལྟ་གི་ཇེ་ནེ་རེ་ཤན་ནང་ལ་ཨ་ནི་བོད་སྐད་ནས་གོ་བ་ལེན་པ་དང་གཅིག་དེ་ནས་ནང་ཆོས་དཔེར་ན་སྔ་མ་ང་རང་ཡང་འདི་སྔ་མ་ང་རང་སློབ་ཕྲུག་ཡིན་པའི་སྐབས་སུ་རེད། ཨ་ནི་བོད་སྐད་ལ་ནང་ཆོས་ཀྱི་དེབ་ཀློག་ཡ་སྐབས་ཀྱི་གོ་བ་དང་གཅིག་དེ་ནས་ཨིན་ཇི་སྐད་ནང་ལ་བྲིས་བཞག་པ་ད་ཨིན་ཇི་སྐད་ནང་ལ་ད་ཁོ་གནས་བརྟན་སྡེ་པ་དེ་ཚོ་གི་དེབ་མང་པོ་ཞིག་བརྩམས་ཡོད་ར། ཨ་ནི་ཨིན་ཇི་དེ་དཔེ་གོ་བདེ་པོ་འགྲོ་ཚོར་གོ་རེད། ཨ་ནི་བོད་སྐད་ལ་ཡོད་པ་དེ་རྦད་ཁོ་རང་ང་ཚོས་ཀྱི་གཅིག་གི་ལམ་སང་སྦྱར་མ་ཐུབ་འདི་འདྲ་ཆགས། འདི་རྒྱུ་མཚན་གཙོ་བོ་དེ་ད་ང་ཚོས་ཀྱི་ཁོ་སྔ་མ་ག་འདྲས་བསྒྱུར་ཡོད་པ་དེ་དོན་དག་དེ་ཡག་པོ་ཧ་མ་གོ་གི་རྒྱུ་མཚན་གཅིག་འདི་ལ་ཐུག་ཡོད་བསམ་གྱི་འདུག་འདི་དེ་འདྲའི་དཔེ་མང་པོ་འདུག་བསམ་གྱི་འདུག་ངས། གལ་སྲིད་ར་ང་ཚོས་ཀྱི་མི་དཀྱུས་མ་ལ་དྲིས་ཙམ་པ་ལ་བོད་སྐད་ནས་གཞི་བཞག་ནས་ཨིན་ཇི་ལ་བསྒྱུར་བཞག་པའི་གཅིག་དང་ཨ་ནི་སྐད་ཡིག་གཞན་པ་ནས་བསྒྱུར་བཞག་ལྟ་དུས་ཙམ་པ་ལ་བོད་སྐད་ནས་བསྒྱུར་བཞག་པའི་དེ་ཁོ་རང་ལ་གོ་བ་ཏོག་ཙམ་མཁྲེགས་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ཡོད་རེད། འདི་ནས་འཕྲོས་ནས་ད་འདི་རེད། དེ་ལ་ཏག་ཏག་སརྒ་ལབ་དེ་སྤྲོས་པ་བྲིས་ཡོད་རེད། སྤྲོས་པ། སརྒ་ལབ་དེ་ད་འཇིག་རྟེན་ཆགས་སྟངས་ཆགས་པའི་སྐོར་འདི་ར། སམ་ས་ར་སརྒ་ད་འཇིག་རྟེན་ཆགས་པ་ད་གོ་དེ་ད་ན་འཇིག་རྟེན་ཆགས་པ་འཁོར་བ་ཆགས་པ་རེད་ར། ད་འདི་ལ་འཁོར་བ་སྤྲོས་པ་འཁོར་བའི་གི་སྤྲོས་པ། འཁོར་བའི་སྤྲོས་པ་གི་ཨ་ནི་སན་ཏ་ཏི། སན་ཏ་ཏི་ལབ་ཡ་ཚིག་དེ་ཡང་དཔེ་གལ་ཆེན་པོ་ཆགས་བསྡད་རེད། ད་འདི་ནས་འཕྲོས་ནས་ཡང་བོད་སྐད་ཀྱི་དག་ཆ་ལ་ནི་ད་རྗེས་འཇུག་བྲིས་དགོས་རེད་པས་ན་རྗེས་འཇུག་བྲིས་དགོས་རེད་ལབ་ན་ད་འདི་འདྲའི་གི་རྙོག་དྲ་ཆགས་བསྡད་ཡོད་རེད། ད་ནམ་རྒྱུན་སྤྱི་བཏང་དཔེ་བཙུན་པོ་བྱས་པ་ཡིན་ན་ད་མང་རྒྱུན་ནམ་རྒྱུན་ད་དེ་བྲིས་ཀྱི་རེད། ད་དེ་བྲིས་ཀྱི་རེད། ད་དེ་བྲིས་ཙམ་པ་ལ་ཡིན་གཅིག་མིན་གཅིག་མི་དང་སེམས་ཅན་ལ་ཡོད་ན་མ་གཞི་གཞན་པ་ལ་ད་དེ་བྲིས་ཀྱི་མ་རེད། དེ་ནས་ཡང་ན་འགྱུར་བ་འགོ་ཚུགས་འདུག་ད་འདི་འདྲའི་ད་བོད་སྐད་ཀྱི་དག་ཆ་ལ་ཡང་ནི་འགྱུར་བ་རབ་དང་རིམ་པ་ཆགས་སྟངས་དེ། དཔེར་ན་ཆུ་ཡི་རྒྱུན་ལབ་སྐབས་སུ་དཔེར་ན་ཇ་ལ་སན་ཏ་ཏི་ཡོད་ར། ད་ཕ་གི་ལ་དངོས་གནས་བྱས་ན་ཆུ་ཡི་རྒྱུད་བྲིས་ན་སྐྱོན་ཡོད་མ་རེད། ད་དེ་སེམས་ཀྱི་རྒྱུད་ལབ་སྐབས་སུ་ཅིཏྟ་སན་ཏ་ཏི། ད་དངོས་གནས་སན་ཏ་ཏི་ནམ་རྒྱུན་རྒྱུད་ནང་བྲིས་ཀྱི་རེད། དེ་ནི་འདི་ཡང་རྒྱུན་བྲིས་ཀྱི་རེད། སྐབས་འགར་ཡང་དཔེར་ན་སོ་སོ་གི་རྒྱུད་པ་གི་རྒྱུད་པ་བྲིས་སྐབས་སུ་སན་ཏ་ཏི་བྲིས་ཀྱི་ར། སོ་སོ་གི་རྒྱུད་པ་བྲིས་སྐབས་སུ་ད་བྲིས། ཨ་ནི་གཞན་པ་ཡང་ཅིག་སེ་འདི་མ་ཡིན་པ་དཔེར་ན་ར་མི་གི་རྒྱུད་པ་ཡོད་ར་ཡ། འདི་སྐབས་སུ་སན་ཏ་ཏི་བྲིས་སྐབས་སུ་ད་བྲིས་ཀྱི་ར་ཡ། ད་ཆུ་དང་འདི་འདྲ་བྱས་སྐབས་སུ་ད་འདི་མ་བྲིས་ཡ། ད་འདི་འདྲའི་གི་ད་བོད་སྐད་ཀྱི་དག་ཆ་ལ་དཀའ་ལས་འདི་འཕྲད་ཡོད་རེད། ད་འདི་དཀའ་ལས་འདི་ག་འདྲ་ཆགས་པ་ལ་ང་ཚོ་ཡང་མ་དཔེ་གཞན་པ་མཚུངས་པོ་ཟེར་ཙམ་པ་ལ་ཨ་ནི་སྣར་ཐང་གལ་སྲིད་སྡེ་དགེ་ལ་ད་ཡོད་ན། སྡེ་དགེ་ལ་ན་ཡོད་ན་ཕར་སྣར་ཐང་ལ་ན་ཡོད་པ། ངས་ད་ལྟ་སྡེ་དགེ་འདི་བཏང་ཡིན། སྡེ་དགེ་སྣར་ཐང་བཏང་ཡིན། སྣར་ཐང་ནང་ལ་རྒྱུན་དེ་གང་བྲིས་ཤག་སམ་ས་ར་སརྒ་སན་ཏ་ཏི། འཁོར་བའི་གི་སྤྲོས་པ་གི་རྒྱུན། ད་རྒྱུན་ལབ་ན་འདྲ་རྒྱུད་ལབ་ན་འདྲ་ར། འདི་ཨ་ན་བ་ཆིན་ན་རྒྱུན་མ་ཆད་པ་རེད། འདི་ད་མ་ཆད་པ་རེད། འདི་ག་རེ་གི་འདི་འཁོར་བ་སྤྲོས་པ་འདི་འཁོར་བ་སྤྲོས་པ་འདི་འཁོར་བ་སྤྲོས་པ་འདི་ག་རེ་གིས་བྱས་པ་རེད་ལབ་ན། ཀརྨ་ནའམ་ད་ལས་ཀྱིས་བྱས་པ་རེད། ད་འདི་ཏག་ཏག་ཡང་རྟོགས་བརྗོད་ཀྱི་ད་གནད་འགག་ཡོད་ན་མེད་ན་འདི་ལས་འབྲས་བསྟན་གྱི་ཡོད་པ་ཙང་ད་དང་པོ་ནས་ད་ཁོ་རང་ལས་ཀྱི་སྐོར་བསམ་གྱི་འདུག་ཀརྨ་ནའམ་ཨ་ན་བ་ཆིན་ན་སམ་ས་ར་སརྒ་སན་ཏ་ཏི། ལས་ཀྱི་ཨ་ནི་ལས་ཀྱི་ད་འཁོར་བ་བསྐྲུན་པའི་གི་འཁོར་བ་སྤྲོས་པའི་གི་རྒྱུ་འདི་ཨ་ནི་མ་ཆད་པ་རེད། འདི་ལས་ལ་ད་ཁྱད་ཆོས་ག་རེ་བྱེད་ལབ་ན་ལས་ལ་ཡང་བསྐྱར། ནིར་མ་ན་ཨཱ་ཤྲ་ཡ། ཡང་བསྐྱར་འདི་ནིར་མ་ན་འདི་དེ་སྤྲུལ་བྲིས་ཏག་ཏག་དེ་ག་ན་ད་ལྟ་ངེད་ཀྱིས་ཞུས་པ་ནང་བཞིན་རེད། ནིར་མ་ན་ལབ་ན་ཡང་འདྲ། སརྒ་ལབ་ན་ཡང་འདྲ། སྲིཤ་ཊི་ལབ་ན་ཡང་འདྲ། ད་བོད་སྐད་ལ་ནམ་རྒྱུན་སྤྲུལ་ནང་བྲིས་ཀྱི་རེད། ད་ད་ལྟ་བར་དུ་བྲིས་རེད། ད་རྗེས་མ་ག་རེ་བྲིས་ཡིན་ཧ་གོ་མ་སོང་། ཨཱ་ཤྲ་ཡ་ཤཱ་ལི། ད་ཡང་བསྐྱར་འདི་ལ་ག་རེ་ཡོད་ལབ་ན་ཤཱ་ལི། ཤཱ་ལི་ལབ་ཡ་འདི་ད་འདི་ལ་ད་འགྱུར་འདི་ཡང་འདི་སྔོན་ལ་ཡང་ང་ཧོ་བྲིས་འདུག་འདི་ལ་ཡང་ང་ཧོ་བྲིས་འདུག་འདི་ལ་ཡང་ང་ཧོ་བྲིས། འདི་སྔོན་ལ་ཁ་ཚང་ག་བ་ལ་འགྲོ་སོང་། ང་ཧོ་ལས་ཅི། ང་ཧོ་ལས་ཅི་གང་ལ་འགྲོ་སོང་། འདི་ལ་བསོད་ནམས་ཁང་པ་ང་ཧོ་ཞིང་། འདི་ལ་པུ་ཉ་བ་ས་ཏ་ཤཱ་ལི་ནི། ཤཱ་ལི་ལབ་ཡ་འདི། ནམ་རྒྱུན་ཤཱ་ལི་འདི་ང་ཧོ་ལ་གོ་གི་ཡོད་མ་རེད། ད་ངེད་ཀྱིས་ཡང་བསྐྱར་མ་དཔེ་འདི་ཚང་མ་ལྟ་ཡིན་ལ། ཨ་ནི་གཅིག་བྱས་ན་ཡང་བསམ་ཤེས་ནི་འགྲོ་ཡོད་ན་བསམ་ནས་ལྟ་ཙམ་པ་མ་རེད་ཤག་ཤཱ་ལི་ནི་དེ་ཡང་འདུག་ཡང་འདི་ལ་འདི་ཙམ་པ་ད་ལོ་ཙཱ་བ་ཁོ་རང་གིས་ད་དེ་འདྲ་འགྲོ་ཞེས་བསྒྱུར་ཡིན་ལ། ནིར་མ་ན་ཨ་ཤི་ར་ཤ་རི་ནོ། ད་ངོ་མཚར་ངོ་མཚར་ཁོ་རང་གི་ད་མདོར་ན་ལས་ཀྱི་བཀོད་པ་དེ་ལས་ཀྱི་བཀོད་པ་དེ་རྦད་ཁོ་རང་ངོ་མཚར་སྐྱེད་པར་བྱེད་མཁན་ངོ་མཚར་གྱི་རང་བཞིན་དང་ལྡན་པ་ར། བྱས་ཙང་རྦད་ང་ཚོ་གི་ལས་འདི་འཇིག་རྟེན་འདི་དཔེ་ཧང་སང་ཡ་འགྲོ་དེ་འདྲ་ཡོད་ར། དེ་འདྲའི་གི་བཀོད་པ་བཟོ་མཁན་གྱི་ལས་ཀྱི་ཨ་ནི་འཁོར་བའི་གི་སྤྲོས་པ་གི་རྒྱུན་འདི་ཨ་ནི་རྒྱུན་མ་ཆད་པ་རེད་ཤག་འདི་རྒྱུན་མ་ཆད་པ་ཙམ་མ་ཟད་ད་དུང་ག་རེ་འདུག་ལབ་ན། ན་བ་ན་བོད་ཀར་ཤ། དཔེ་ད་དུང་གསར་པ་གསར་པ་དེ་འདྲ་རེད་ཤག་ན་བ་ན་བོད་ཀར་ཤ་སམ་ས་ར་སར་ག་སན་ཏ་ཏི། ད་ལེགས་སྦྱར་ལ་ཡིན་ན་ཁོ་ལེགས་སྦྱར་དེ་ལམ་སང་རྣམ་དབྱེ་དང་ཕོ་ཚིག་མོ་ཚིག་ཁོ་རང་གི་གོ་བ་ལེན་སྟངས་རྦད་ཁྱད་པར་དཔེ་ཆེན་པོ་ཤོར་གོ་ར། ན་བ་ན་བོད་ཀར་ཤ་དེ་མོ་ཚིག་རེད། དེ་གང་ཞིག་དེ་ལ་ག་རེ་ཡོད་རེད། སམ་ས་ར་སར་ག་སན་ཏ་ཏི། མདོར་ན་འཁོར་བའི་གི་སྤྲོས་པའི་གི་རྒྱུན་འདི་ཨ་ནི་གསར་པ་གསར་པ་དེ་ནས་ཕུལ་དུ་བྱུང་བ་དེ་འདྲ་འདུག་འདི་དཔེ་རྨད་དུ་ཨ་ཧོ་རྨད་དུ་བྱུང་བ་རེད་ས། ཀྱེ་མ་ར་ཡ་ཨེ་མ། ནམ་རྒྱུན་ཨ་ཧོ་འདི་ཀྱེ་མ་རང་བྲིས་ཀྱི་རེད། དེ་ད་བོད་སྐད་ལ་ཀྱེ་མ་བྲིས་ཡ་ཡོད་རེད། ད་ཀྱེ་མ་འདི་ད་སྤྱིར་བཏང་སྔ་མ་སྔ་མ་གཞུང་ཚང་མ་ལ་ཀྱེ་མ་རང་བྲིས་ཀྱི་རེད། ཡང་འགའ་ཤས་ལ་ཨེ་མ་ཡང་བྲིས་ཀྱི་འདུག་སྤྱིར་བཏང་གཉིས་ཀ་ངོ་མཚར་བའི་དོན་དག་རེད། ཨ་ནི་ཀྱེ་མ་འདི་བོད་སྐད་ལ་ཏོག་ཙམ་ཡང་གོ་བ་འདི་ཏོག་ཙམ་སྐྱོ་བའི་དོན་ལ་འཇུག་པ་ཤས་ཆེ་པོ་འགྲོ་བཞག་འདུག་དེ་མ་གཏོགས་ལས་སྐབས་འགའ་རེ་གཉིས་ཀ་ལ་ཀྱེ་མ་རང་བྲིས་ཀྱི་ཡོད་རེད། ནི་འདི་ལ་ཨེ་མ་རེད་དོ། ཡང་འགའ་ཤས་ལ་ཨ་ཧོ་འདི་ཨེ་མ་ཧོ་ཡང་བྲིས་ཀྱི་འདུག་ཨེ་མ་གསར་པ་གསར་པ་ནི་རབ་གྱུར། ད་འདི་ལ་ད་ཨུཏ་ཀར་ཤ་དེ་ཕལ་ཆེར་རབ་གྱུར་འགྲོ་དེ་ད་མཆོག་ཏུ་གྱུར་བ་ལ་རེད་དོ། ངོ་མཚར་སྤྲུལ་བྱེད་པ། སྔ་ཧོ་ལས་རྣམས་འཁོར་བ་ནི། སྤྲོས་པའི་རྒྱུན་དག་ཆད་པ་མེད། ཨ་ན་བ་ཆིན་ན་དེ་ཆད་པ་མེད། ད་སྣར་ཐང་ནང་ལ་དག་གི་ཚབ་ལ་ཐག་བྲིས་ཤག་ཐག་ཆད་པ་མེད། ད་སྤྱིར་བཏང་ཐག་འདི་ད་དམིགས་བསལ་གྱི་དོན་དག་ཐག་འདི་ལ་དམིགས་བསལ་གྱི་བོད་སྐད་ལ་གོ་བ་ཡོད་མ་རེད་བསམ་གྱི་འདུག་ཁོ་ཚིག་ཕྲད་འདྲ་བོ་ཆགས་ཀྱི་འདུག་ཨ་མན་ཐེ་ན་སུ་དམ་བོ་དྷེ། ར་ན་ཡ་སེ་ན་བ་སུ་ཀེ། ཨ་ན་ཀར་ཤེ་ན་ཤୈ་ལ་སྱ། ཀེ་ན་ཡམ་ཇ་ནི་ཏོ་ག་ཇ། ད་འདི་ཡང་དཔེ་དེ་དཔེ་ཡིན་མདོག་ཁ་པོ་ད་རྒྱན་ཡིན་མདོག་ཁ་པོ་ཆགས་ར་ལ། ནམ་རྒྱུན་ང་ཚོ་གིས་ད་གཅིག་བྱུང་བ་ཡིན་ན་གླང་པོ་ནམ་རྒྱུན་གླང་པོ་ཆེ་འདི་ད་ས་སྲུང་གླང་པོ་ཆེ་ས་སྲུང་འདྲ་བོ་ཆགས་ཟིན་ན་ཨ་ནི་ད་གིན་གླང་པོ་ཆེ་དང་དཔེ་བཞག་ར། ཨ་ནི་རྒྱ་མཚོ་བསྲུབས་པ་ལ་བརྟེན་ནས་ཨ་ནི་ས་སྲུང་འདི་བྱུང་བ་རེད། ད་འདི་གླང་ཆེན་ས་འདི་ཨ་ནི་རྒྱ་མཚོ་མ་བསྲུབས་ནས་བྱུང་ཤག་ལབ་ཡ་གི་འདི་རེད་དོ། ཨ་མན་ཐེ་ན་སུ་དམ་བོ་དྷེ། སུ་ད་སུ་ད་ལབ་ན་བདུད་རྩི་ར། ཨ་ནི་ཨམ་བོ་དྷི་ཨམ་བོ་དྷི་འདི་ད་རྒྱ་མཚོ་བོད་སྐད་ལ་ཁ་ཐུག་ཡིན་ན་ཆུ་སྦྱིན་ཆགས་ཀྱི་རེད། ཆུ་གཏེར་འདི་ལ་ཆུ་གཏེར་བྲིས་དོ། ཆུ་སྦྱིན། ཨ་ནི་ཆུ་གཏེར་ཆུ་གཏེར་འདི་རྒྱ་མཚོ་ར། ད་བདུད་རྩི་གི་ཆུ་གཏེར་བདུད་རྩིའི་རྒྱ་མཚོ། བདུད་རྩིའི་རྒྱ་མཚོ། སུ་ད་ཨམ་བོ་དྷེ་རྣམ་དབྱེ་དྲུག་པ་རེད། ཨ་མན་ཐེ་ན་རྒྱ་མཚོ་བདུད་རྩི་གི་རྒྱ་མཚོ་འདི་མ་བསྲུབས་པ་རེད་གཅིག་བྱས། དེ་ནས་རྒྱ་མཚོ་བསྲུབས་པ་རེད། རྒྱ་མཚོ་བསྲུབས་དུས་ཙམ་པ་ལ་ཨ་ནི་ག་རེ་བྱས་ལབ་ན། ཀླུའི་རྒྱལ་པོ་བ་སུ་ཀི་འདི་ཐག་པ་བཅད་པ་རེད། དེ་ནས་འདི་གི་ད་བསྲུབས་ཤིང་འདི་ཨ་ནི་རི་རེད། ད་འདི་དེ་གང་གསུམ་ཀར་དཔེ་བཞག་འདུག་ཨ་མན་ཐེ་ན་སུ་དམ་བོ་དྷེ། ཨ་ན་ཡ་སེ་ན་བ་སུ་ཀེ། བ་སུ་ཀེ་གི་རྣམ་དབྱེ་དྲུག་པ་ལ་བ་སུ་ཀེ། ད་བ་སུ་ཀེ་འདི་བོད་སྐད་ལ་ཁ་ཐུག་ནོར་རྒྱས་ཆགས་ཀྱི་རེད། ནོར་རྒྱས་ནོར་རྒྱས་ནམ་རྒྱུན་ཀླུའི་རྒྱལ་པོ་ནོར་རྒྱས་བྲིས་ཀྱི་ར། སྤྱིར་བཏང་འོ་སུ་འདི་ནོར་རེད། ད་འདི་ད་བོད་སྐད་ཀྱི་འགྱུར་ལ་ད་འདི་འདྲས་ཡང་བོད་སྐད་ལ་འགྱུར་ལ་ཡང་ལྟ་ཡ་དཔེ་མང་པོ་ཡོད་རེད། ཚིག་ཁོངས་ལ་ལྟ་སྟངས་དཔེ་མང་འདུག་ནམ་རྒྱུན་ང་ཚོ་གི་དཔེར་ན་དབྱིག་གཉེན་སྐབས་སུ་བ་སུ་ཡོད་རེད། ད་ནོར་གྱི་དོན་དག་རེད། དེ་ནང་བཞིན་དཔེར་ན་བ་སུ་ཀི་སྐབས་སུ་ནོར་རྒྱས་ཡོད་རེད། འདི་ཙམ་དུ་མ་ཟད་ད་དུང་འཁྲུལ་ཡ་འདི་འདྲས་མང་པོ་ལྟ་ས་མང་པོ་ཡང་ཡོད་རེད། འདི་ནང་བཞིན་འཁྲུལ་བ་ཡང་འཁྲུལ་གཞི་ཡང་དཔེ་མང་པོ་བྱུང་ཡོད་རེད། འཁྲུལ་གཞི་དཔེར་ན་ཨ་ནི་བརྒྱ་བྱིན་ལ་བརྒྱ་བྱིན་ལ་ཨ་ནི་ནོར་ལྷའི་བུ་བྲིས་ཡོད་རེད། ད་ལམ་སང་མི་ཚང་མ་མཐོང་གི་རེད། ད་བ་ས་བ་ལ་དེ་ལེགས་སྦྱར་ལ་ཕ་གི་ལ་བ་སུ་ཡོད་རེད། བ་སུ་གི་བུ་དེ་ནི་ནོར་ལྷའི་བུ་ཆགས་རེད། བ་སུ་དེ་ནོར་ལྷ་ནོར་ལ་བྲིས་རེད། ད་ཁོ་བོད་སྐད་ཀྱི་བརྒྱུད་ནས་བལྟ་བར་ཡང་ཕ་ལེགས་སྦྱར་གྱི་བ་ས་བ་དེ་རྒྱལ་པོ་ག་རེ་ཨིན་བརྒྱ་བྱིན་ལ་མ་གཏོགས་གོ་གི་ཡོད་མ་རེད། དཔེར་ན་ཕལ་ཆེར་དེ་ག་བ་ལ་རེད། ཕལ་ཆེར་རེད་རེད། ཀླུ་ཀུན་ཏུ་དགའ་བའི་ཟློས་གར་ནང་ལ་ཡིན་བསམ་སོང་། ཕལ་ཆེར་བ་ས་བ་དེ་ཕལ་ཆེར་ནོར་ལྷ་བྲིས་ཤག་བསམ་སོང་། ནོར་ལྷའི་བུ་བྲིས་ཤག་ནོར་རྒྱས། ད་མདོར་ན་བ་སུ་ལ་བ་སུ་ལ་གི་ཚིག་འདི་ད་བོད་སྐད་ལ་ནོར་བྲིས་རེད། འདི་ཡིན་ཙང་ད་བ་སུ་ཀི་འདི་ནོར་རྒྱས་ཆགས་རེད། བ་སུ་ཀེ་བ་སུ་ཀེ་གི་རྣམ་དབྱེ་དྲུག་པ་བ་སུ་ཀེ་ཆགས་རེད། ཨ་ན་ཡ་སེ་ན་ཐང་མ་ཆད་རེད། བ་སུ་ཀེ་ཡང་ཐང་ཆད་ཡོད་མ་རེད། ཨ་ཡ་སི་ཀེ་ཨ་ཡ་སི་ཀེ་དོན་དག་དཀའ་ལས་བརྒྱབ་པའི་དོན་དག་ཨ་ཡ་ས། ཨ་ཡ་ས་ལ་ད་དགག་སྒྲ་བརྒྱབ་ནས་ཨ་ན་ཡ་སེ་ན། བ་སུ་ཀེ་ཡང་དཀའ་ལས་བརྒྱབ་ཡོད་མ་རེད། དེ་ནས་ཤୈ་ལ་སྱ་ཨ་ན་ཀར་ཤེ་ན། ཨ་ཀར་ཤ་འཐེན་པའི་དོན་དག་རེད། དྲངས་པའི་དོན་དག་རེད། ཨ་ནི་རི་ཡང་དྲངས་ཡོད་མ་རེད། ད་དེ་ལ་བོད་སྐད་ཀྱི་ད་རི་བོ་འགྲིལ་བ། འགྲིལ་བ་ད་འགྲིལ་བ་ད་བོད་སྐད་ཀྱི་ད་མདོར་ན་འགྱུར་ལ་ང་ཚོ་བསམ་བློ་བཏང་དགོས་པ་ཆགས་བསྡད་འདུག་ཡ། ཤོང་སྟོན་ལོ་ཙཱ་གི་བསྒྱུར་ན་ད་ང་ཚོ་དཔྱད་པ་བྱེད་ཀྱི་གཞི་ཆགས་ཀྱི་ར། འདི་ད་ང་ཚོ་སུ་ཡིན་ན་བསྒྱུར་ན་ཁོ་དཔྱད་པ་བྱེད་ཀྱི་གཞི་དེ་ཆགས་བསྡད་ར། ག་རེ་ན་འགྲིལ་ལབ་ན་བོད་སྐད་ལ་ཁོ་རི་བོའི་དོན་དག་ལ་མ་གཏོགས་ཡོད་མ་རེད། ཨ་ནི་རྒྱ་མཚོ་བསྲུབས་ཙམ་པ་ལ་རི་ལབ་ན་དེ་འདྲ་གི་གོ་བ་གོ་གི་མ་ར་ཡ། འཐེན་པའི་ཇི་ལྟར་ཀར་ཤ་གི་དོན་དག་ཁོ་དྲངས་པ་ར་འཐེན་པ་ར་ཡ། ཨ་ན་ཀར་ཤེ་ན་ཤୈ་ལ་སྱ། རི་ཡང་འཐེན་ཡོད་མ་རེད། དེ་ནས་དེ་འདྲ་ཡིན་ན་ཡང་ཨ་ནི་ཀེ་ན་ཨ་ཡམ་ག་ཇ་ཇ་ནི་ཏ། ཨ་ནི་གླང་ཆེན་འདི་སུས་བསྐྱེད་པ་རེད། བདུད་རྩིའི་ཆུ་གཏེར་མ་བསྲུབས་ཤིང་། ནོར་རྒྱས་ཐང་ཡང་མ་བཅད་ལ། རི་བོ་འགྲིལ་བ་མེད་པ་ནི། གླང་པོ་འདི་ནི་སུ་ཡིས་བསྐྲུན། ད་གླང་པོ་ཆེ་དེ་མཐོང་དུས་ཙམ་པ་ལ་དེ་ནས་ལམ་སང་རྒྱལ་པོ་ཡིས་ག་རེ་བསམ་པ་རེད། ཨ་ཐ་དེ་ནས། ཧ་སྟི་མ་ཧཱ་མ་ཏྲམ་སམ་ཡ་ཏམ་ནཱ་མ་བྷུ་པ་ཏི། ཨ་དི་དེ་ཤ་ཅི་ཏ་དེ་ཤམ་ག་ཇོ་ཡམ་དམ་མེ་ཏཱ་མི་ཏི། ཡང་བསྐྱར་རྣམ་དབྱེ་དང་པོ་བྱ་བ་པོ། བྷུ་པ་ཏི། ས་ཡི་བདག་པོ་ས་བདག་ད་གིན་ད་ས་ཡི་བདག་པོ་ས་བདག་ལ་ད་ལེགས་སྦྱར་ལ་ཚིག་ལོགས་ཀ་ལོགས་རེད། བོད་སྐད་ལ་ས་བདག་ས་བདག་མ་གཏོགས་ཡོད་མ་རེད། ལེགས་སྦྱར་ལ་ཨ་ནི་ཆེ་ཏི་པ་ཏི་བེད་སྤྱོད་བཏང་རེད། བྷུ་པ་ཏི་བེད་སྤྱོད་བཏང་རེད། བྱ་མ་པ་ཏི་བེད་སྤྱོད་བཏང་ཡོད་རེད། ལ་སོགས་པ་མང་པོ་ཞིག་བེད་སྤྱོད་བཏང་སོང་། བྷུ་པ་ཏི་ས་བདག་འདི་གིས་ཨ་ནི་སུ་ལ་བཀའ་བསྒོ་བ་རེད་ལབ་ན། སམ་ཡ་ཏམ་ནཱ་མ་ཧ་སྟི་མ་ཧཱ་པཱ་ཏྲམ་མ་ཧཱ་མ་ཏྲམ་ཨ་དི་དེ་ཤ། དེ་ནས་ཧ་སྟི་གླང་པོ་ཆེ་ལ་ཡ་ཧ་སྟི་ལག་ལྡན། ལག་ལྡན་གྱི་མ་ཧཱ་མ་ཏྲ། མ་ཧཱ་མ་ཏྲ་ལབ་དེ་བོད་སྐད་ལ་བསྒྱུར་དེ་དཔེ་ཁྱད་མཚར་པོ་ཡོད་རེད། ནམ་རྒྱུན་ང་ཚོ་གི་བོད་སྐད་ལ་མ་ཧཱ་མ་ཏྲ་བསྒྱུར་དུས་ཙམ་པ་ལ་སྣ་ཆེན་པོ་ལ་རྟོག་པ་བྲིས་བཞག་གི་རེད། སྣ་ཆེན་པོ་ལ་རྟོག་པ། དེ་ཙམ་པ་ང་ཚོ་གི་བོད་སྐད་ཀྱི་ཚིག་དེ་ཚོ་ཧ་གོ་ལ་ངེས་པར་དུ་ལེགས་སྦྱར་མ་བལྟས་ན་ད་བོད་སྐད་ཀྱི་ཚིག་དེ་ཚོ་དངོས་གནས་བཀའ་འགྱུར་དང་བསྟན་འགྱུར་གྱི་ཚིག་ཞིག་ན་ད་ཕལ་ཆེར་ཐག་ཡག་པོ་ཆོད་ཐུབ་ཀྱི་མ་རེད་བསམ་གྱི་ཡོད་ད། དེ་བདེན་པ་ཆགས་བསྡད་ཡོད་རེད། ད་ཡིན་ན་འདི་སྐབས་སུ་མ་ཧཱ་མ་ཏྲ་ལབ་དེ་ག་རེ་ལ་གོ་བ་ཆོད་ཀྱི་ཡོད་ལབ་ན་ད་འདི་ལ་འདི་ཡོད་རེད། མ་ཧཱ་མ་ཏྲ། མ་ཧཱ་མ་ཏྲ་ས་མིར་དེ་ཅ་མ་ཏེ་ཧ་སྟི་པ་ག་དི་པེ་ལབ་ན་ད་འདི་ནང་གསུངས་ཡོད་རེད། ད་མེ་དི་ནི་ཀོ་ཤ་ནང་གསུངས་ཡོད་རེད། མ་ཧཱ་མ་ཏྲ་ལབ་ཀྱི་ཚིག་འདི་ཨ་ནི་ད་ལྟ་སྐབས་སུ་བ་ག་ལ་བྱུང་ཡོད་རེད། གླང་པོ་ཆེ་འདུལ་མཁན་ལ་གོ་དགོས་རེད། ཧ་སྟི་པ་ཀ། གླང་པོ་ཆེ་འདུལ་མཁན་འདི་ལ། ཧ་སྟི་པ་ཀ། ཧ་སྟི་པ་ཀ་ཨ་དི་པ་གླང་པོ་ཆེ་འདུལ་མཁན་གྱི་གཙོ་བོ་འདི་ལ་གོ་རེད། ད་སྤྱིར་བཏང་མ་ཧཱ་མ་ཏྲ་གི་དོན་དུ་སྣ་ཆེན་པོ་ལ་རྟོག་པ་སྒང་ལ་བསྡད་མཁན་གྱི་གཙོ་བོ་འདི་ལ་གོ་དགོས་འདུག་དཔེར་ན་བློན་པོ་དང་ཚོ་ལ་གོ་གི་རེད། འདི་ནི་ད་འདི་ལ་ཧ་སྟི་མ་ཧཱ་མ་ཏྲ་ལབ་སྐབས་སུ་གླང་པོ་ཆེ་འདུལ་མཁན་འདི་ལ་གོ་རེད། གླང་པོ་ཆེ་འདུལ་མཁན་ད་ཁོ་རང་གི་མིང་གླང་པོ་ཆེ་འདུལ་མཁན་གྱི་གླང་པོ་ཆེ་གི་ཁ་ལོ་བསྒྱུར་བ་དེ་གི་མིང་ག་རེ་ལབ་ན། སམ་ཡ་ཏ། སམ་ཡ་ཏ། སམ་ཡ་ཏ་ཞེས་བྱ་བའི་གི་ཨ་ནི་གླང་པོ་ཆེ་འདུལ་མཁན་འདི་ལ་ད་རྣམ་དབྱེ་གཉིས་པ་སླེབས་རེད། ཨ་དི་དེ་ཤ་བཀའ་བསྒོ་བ་རེད། ཨ་དི་དེ་ཤ་བཀའ་སྩལ་བ་རེད། ད་འདི་གླང་པོ་ཆེ་འདུལ་མཁན་འདི་ག་འདྲ་ཡོད་ལབ་ན་ད་ཁོ་རང་གི་ཁྱད་ཆོས་ཡང་བསྐྱར། ལེགས་སྦྱར་འདི་ཡང་བསྐྱར་རྣམ་དབྱེ་ཁོ་རང་གི་ངོས་ནས་དོན་དག་དཔེ་གཙང་མ་སླེབས་ཀྱི་རེད། ཨར་ཅི་ཏ་དེ་ཤམ་རྣམ་དབྱེ་གཉིས་པ་བརྒྱབ་རེད། ཨར་ཅི་ཏ་དེ་ཤམ་མ་ཧཱ་མ་ཏྲམ་སམ་ཡ་ཏམ། ཨར་ཅི་ཏ་དེ་ཤམ། ཨར་ཅི་ཏ་དེ་ཤམ་གྱི་དོན་དག་ག་རེ་ལབ་ན་ཨ་དེ་ཤ་བཀའ། ཨར་ཅི་ཏ་བཀུར་བ། བརྩི་བ། ཨ་ནི་མཆོད་པ་བྱེད་པ། མདོར་ན་བཀའ་ལ་མཆོད་པ་བྱེད་པ། བཀའ་ལ་མཆོད་པ་བྱེད་ཚར་མཁན། ད་ད་ལྟ་བར་དུ་རྒྱལ་པོ་གིས་གང་དང་གང་ལབ་པ་དེ་ཚང་མ་ཁོ་གིས་བསྒྲུབས་རེད། དེ་འདྲའི་སྒྲུབ་བཞིན་པའི་སྒྲུབ་མཁན་གྱི་མི་གླང་པོ་ཆེ་འདུལ་མཁན་དེ་ལ་ལབ་པའི་དོན་དག་ར་ཡ། ཨར་ཅི་ཏ་ཨ་དེ་ཤ་ཡེ་ན་ས་ཨར་ཅི་ཏ་དེ་ཤ། ཏམ་རྣམ་དབྱེ་གཉིས་པ་ལ་ཨར་ཅི་ཏ་དེ་ཤམ། ཨར་ཅི་ཏ་དེ་ཤམ་ཏམ་ཧ་སྟི་མ་ཧཱ་མ་ཏྲམ་སམ་ཡ་ཏམ་བྷུ་པ་ཏི་རཱ་ཛ་ཨ་དི་དེ་ཤ། ཨ་དི་ཤད་མདོར་ན་ཁོ་རང་གིས་གསུངས་པ་རེད། རྒྱལ་པོ་གིས་ལབ་པ་རེད། ད་ཡང་བསྐྱར་ཁ་སང་ངས་ཞུས་པ་རེད། ལེགས་སྦྱར་གྱི་ལམ་སང་འདི་ལ་ག་རེ་བེད་སྤྱོད་བཏང་རེད། ལིཊ་ལ་ཀར། ལིཊ་ལ་ཀར་བེད་སྤྱོད་བཏང་ཡིན་ད་དཔེ་གལ་ཆེན་པོ་ཆགས་བསྡད་རེད། ག་རེ་ཟེར་ན་ལིཊ་ལ་ཀར་འདི་ནམ་རྒྱུན་མི་གིས་བེད་སྤྱོད་བཏང་གི་ཡོད་མ་རེད། འདི་ད་བེད་སྤྱོད་བཏང་དགོས་རེད། དི་དེ་ཤ་དི་དི་ཤ་ཏུ་དི་དི་ཤུ། ད་ཁོ་འདུག་སེ་འགྲོ་གི་ར། ག་རེ་བཀའ་འདི་ག་རེ་བསྒོ་བ་རེད་ལབ་ན། ག་ཛ་ཨ་ཡམ་དམ་མེ་ཏམ། གླང་པོ་ཆེ་འདི་ཨ་ནི་བཏུལ་ལོ་བྱས། ག་ཛ་ཨ་ཡམ་ཡང་བསྐྱར་ཏག་ཏག་པེ་སི་བ་ཤི་བྲིས་འདུག་ཡ། ག་ཛ་ཨ་ཡམ་དམ་མེ་ཏམ་ཨི་ཏི། དེ་ནས་གླང་ཆེན་ཁ་ལོ་པ་ཀུན་ཏུ་བགྲོད་ཅེས། ད་སམ་ཡ་ཏ་འདི་བོད་སྐད་ལ་ད་ཀུན་ཏུ་བགྲོད་བྲིས་ཡོད་རེད། ད་འདི་ལ་ད་ང་ཚོ་གི་ལེགས་སྦྱར་ལ་ཚིག་སམ་ཡོད་ན་ད་བོད་སྐད་ལ་མང་ཆེ་བ་ཀུན་དེ་འདྲ་བསྒྱུར་ཡོད་རེད། དཔེར་ན་ཨ་ནི། དཔེར་ན་ང་ཚོ་གི་ཀུན་འབྱུང་ས་མུ་ད་ཡ་སམ་ཡོད་རེད། ད་ལ་སོགས་པ་ད་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་ང་ཚོ་གི་ལེགས་སྦྱར་བོད་སྐད་ལ་འགྲེལ་བཤད་ཀྱི་རྩོམ་པ་ལ་བསམ་བློ་དྲུག་གསུམ་བཅོ་བརྒྱད་བཏང་དགོས་ཁེལ་གྱི་ཡོད་རེད། དངོས་གནས་ད་ལམ་སང་ཐར་ལ་འགྲེལ་བཤད་ཡ་དེ་དངོས་གནས་ཡོང་ས་མ་རེད། ཁོ་ག་ལ་ད་བོད་སྐད་ལ་ལེགས་སྦྱར་ནས་བོད་སྐད་ལ་ག་འདྲས་བསྒྱུར་བྱས་འདི་ཡག་པོ་ཞིག་ཧ་མ་གོ་ན་དེ་ནས་དཔེ་ཞེད་སྣང་ཚ་པོ་ཆགས་འདུག་ད། སམ་ཡ་ཏ་དེ་ཀུན་ཏུ་བགྲོད་བྲིས་རེད། ཡ་དེ་འགྲོ་བའི་དོན་དག་རེད། ནི་ཀུན་ཏུ་བགྲོད། ཀུན་ཏུ་བགྲོད་ཅེས་ནཱ་མ་ཞེས་བྱ་བ་དེ་གི་དོན་དག་རེད། ད་དེ་ལ་བཀའ་ཉན་ལ་ད་དེ་ལ་དེ་གའི་ནང་ལ་བཀའ་ཉན་ད་ཡང་དེ་ག་ན་འདི་ད་དག་ཆ་ལ་ཨེ་འདྲའི་ཁྱད་པར་ཡོད་རེད། དེ་ཡིན་ཙང་ང་ཚོ་གི་སྣར་ཐང་ལ་ངེས་པར་དུ་ལྟ་དགོས་ཁེལ་རེད། ད་འདི་ཉན་འདི་ད་བོད་སྐད་ལ་གོ་བ་སྡུག་ཅག་ཞེ་པོ་ཅིག་སླེབས་ཀྱི་རེད། དེ་ཡོང་ཡ་ཁོ་ན་ཡོད་མ་རེད། ད་སྣར་ཐང་ནང་ལ་ཉན་ཡོད་རེད། ད་བཀའ་ཉན་མཁན་ཨར་ཅི་ཏ་དེ་ཤ་འདི་ད་བོད་སྐད་ལ་གོ་བ་ད་དོན་སྒྱུར་བྱས་པ་ཡིན་ན་བཀའ་ཉན་མཁན་ལབ་ཡི་དོན་དག་རེད། བཀའ་ཉན་མཁན་ག་ཅི་ན་རྒྱལ་པོ་གིས་གང་དང་གང་ལབ་པ་དེ་སྒྲུབ་རེད། ཨར་ཅི་ཏ་ཨ་དེ་ཤ་ཡེ་ན་ས་ཨར་ཅི་ཏ་དེ་ཤ་བཀའ་ལ་ཉན་མཁན་འདི་ལབ་ར། བཀའ་ཉན་ད་ཉན་ན་ཉན་གཅིག་པུ་འདུག་ཀུན་ཏུ་བགྲོད་ཅེས་བཀའ་ཉན་ལ། གླང་ཆེན་འདི་ནི་ཐུལ་ཅིག་ཅེས། ས་ཡི་བདག་པོས་ཀུན་ཏུ་བསྟན། དེ་ཡང་བསྐྱར་དེ་ཨ་དེ་དེ་ཤ་ཨ་དེ་ད་ཀུན་བྲིས་རེད། མ་ལབ་པ་བསྟན་པའི་དོན་ལ་འདི་ཞུས་ན་བོད་སྐད་ལ་ག་དུས་ནས་བསྟན་པ་བསྟན་པ་བྲིས་ར་དེ་ཀུན་ཏུ་བསྟན། ཨ་འདི་བོད་སྐད་ལ་ཀུན་བྲིས་རེད། འདི་ཡིན་ཙང་དཔེར་ན་ང་ཚོ་གི་ཀུན་དགའ་བོ་ལབ་ན་ཨ་ནནྡ་ཡོད་རེད། ད་འདི་ཡིན་ཙང་ད་ཅིག་བོད་སྐད་ཀྱི་ཚིག་ལ་ང་ཚོ་གི་ཐེངས་མ་གཉིས་གསུམ་མང་པོ་བསམ་ཐེངས་མ་ད་རབ་བྱུང་ན་ད་ལེགས་སྦྱར་ཁོ་རང་ལྟ་ནས་བསམ་བློ་བཏང་དགོས་ཀྱི་གནས་སྟངས་ཆགས་བསྡད་ཡིན་ད། ད་ད་དུང་འདི་འོག་ལ་ད་བོད་སྐད་ཀྱི་འགྱུར་ནས་ད་ང་ཚོ་ལ་དཀའ་ལས་ག་རེ་ག་རེ་འཕྲད་ཀྱི་ཡོད་པ་ད་འདི་ཚང་མ་ད་མཁྱེན་གྱི་ཡོད་རེད། དཔེར་ན་ད་འགྱུར་དཔེ་ཁྱད་མཚར་པོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཤོང་སྟོན་ལོ་ཙཱ་གི་འགྱུར་རེད། ནམ་རྒྱུན་ང་ཚོ་གི་ད་ཚིག་སྒྱུར་དང་དོན་སྒྱུར་གྱི་ངོས་ནས་ད་ག་རེ་གཙོ་བོ་བྱེད་ཀྱི་རེད་ལབ་ན་ད་བསམ་བློ་བཏང་ཙམ་པ་ལ་སྐབས་འགར་དོན་སྒྱུར་གཙང་མ་བྱེད་དགོས་ཁེལ་གྱི་འདུག་དོན་སྒྱུར་ད་ག་རེ་ལབ་ན་ཚིག་སྒྱུར་བྱེད་ཙམ་པ་དཀའ་ལས་འདི་འདྲ་འཕྲད་ཀྱི་རེད། དཔེར་ན་ད་འདི་འོག་ལ་ག་རེ་འཕྲད་ཡོད་ལབ་ན། ཏ་ཏ་དྷ་དི་ཤ་མ་ཧི། ཡང་དངོས་གནས་ཆིག་སྒྱུར་བྱས་ཏེ་དཔེ་གལ་ཆེན་ཆགས་ཡོད་ར། ཏ་ཏ་དྷ་དི་ཤ་མ་ཧི་པ་ལེ་ཡ་ཏན་ཏ་པུ་ར་མན་དི་རམ། ན་གམ་ཇ་གྲ་ཧ་སམ་ཡ་ཏ་སརྦ་སིག་ཆ་བ་རག་ཆ་མམ། ཏ་ཏ་དི་ཤ། དེ་ལྟར་བཀའ་གནང་ནས། ཏ་དེ་ཨ་དི་ཤ་དེ་ལྟར་བཀའ་གནང་ནས། དེ་ལྟར་བཀའ་བསྒོས་ནས། མ་ཧི་པ་ལེ་ཡ་ཏེ། མ་ཧི་པ་ལ་ད། ད་ལྟ་ས་སྐྱོང་ལ་ད་འདི་ལ་ཚིག་ག་སླེབས་རེད། མ་ཧི་པ་ལ། མ་ཧི་འདི་ས་ཡི་དོན་དག་རེད། པ་ལ་སྐྱོང་བ། ས་ད་མ་ཧི་པ་ལ་གི་རྣམ་དབྱེ་བདུན་པ་ལ་མ་ཧི་པ་ལེ། ཨ་ནི་རྒྱལ་པོ་འགྲོ་བ་ན་ལབ་སྐབས་སུ། ད་རྒྱལ་པོ་འགྲོ་བ་ན་ལབ་སྐབས་སུ་ད་འདི་ང་ཚོ་ནམ་རྒྱུན་ང་བོད་སྐད་ཀྱི་བརྡ་སྤྲོད་ལ་ངས་དཔེ་དཔྱད་པ་བྱས་ཡོད། དཔྱད་པ་བྱེད་སྟངས་འདི་ཡང་ཁོ་མི་གཞན་པ་གི་སྣང་བ་མ་འགྲོ་གི་དཔྱད་པ་བྱེད་སྟངས་ཤིག་རེད། ལེགས་སྦྱར་གྱི་མིག་གིས་ནས་ལྟ་གི་ཡོད་ར་བོད་སྐད་འདི་ལ། དཔེར་ན་ད་ང་ཚོ་ནམ་རྒྱུན་བདུན་པའི་ནང་ཚན་ཚེ་སྐབས་དེ་ལབ་སྐབས་སུ། ད་བདུན་པའི་ནང་ཚན་ཚེ་སྐབས་དེ་ཏག་ཏག་ལེགས་སྦྱར་གྱི་ངོས་ནས་བསམ་བློ་བཏང་ཏག་ཏག་དེ་ཡོད་རེད། ག་ལ་ན་ད་ཨིན་དྲའི་བྱེད་པ་དང་ཨིན་དྲའི་འབྱུང་ཉེ་ལབ་སྐབས་སུ་རྣམ་དབྱེ་བདུན་པ་རྒྱག་དགོས་རེད། ད་དེ་ལ་ཏག་ཏག་མ་ཧི་པ་ལེ་ཡ་ཏེ་དེ་སླེབས་རེད། མ་ཧི་པ་ལེ་ཡ་ཏེ། རྒྱལ་པོ་དེ་འགྲོ་ཚར་ཡ་རྗེས་ལ། རྒྱལ་པོ་དེ་ག་བ་ལ་འགྲོ་རེད། ཨན་ཏ་པུ་ར་མན་དི་རམ། ཨན་ཏ་པུ་ར་མན་དི་རམ། ད་མན་དི་རམ་དེ་ཁང་པ་རེད། ཁང་པ་གི་མིང་གི་རྣམ་གྲངས་དཔེ་མང་པོ་རེད། མན་དི་རམ་མ་ཐ། ང་ཚོ་གི་ཧ་ལམ་མ་ཐ་ལྷ་ཁང་འདྲ་བོ་ཡིན་ཤག་ཅེས་དེ་སྔོན་དེ་འདྲ་མ་རེད་ཡང་། མན་དི་རམ་དེ་ཁང་པ་ལ་གོ་དགོས་རེད། ཨ་ནི་འདི་ན་དེ་ལ་ཏག་ཏག་བྲིས་ཤག་ཁང་པ་ལ་བྲིས་ཤག་ད་སྡུག་ཤོས་འདི་ཨན་ཏ་པུ་ར་འདི་དེ་བོད་སྐད་ལ་བསྒྱུར་དེ་དཔེ་ཁྱད་མཚར་ཞིག་ཆགས་འདུག་ཨན་ཏ་པུ་ར་འདི་བོད་སྐད་ལ་ནང་གི་གྲོང་བྲིས་རེད། ད་ཧོབ་ཏེ་ཙམ་པ་ལ་ཨན་ཏ་ལ་དེ་ནང་རེད། པུ་ར་ལ་མ་གྲོང་རེད། ཡིན་ན་ད་ལྟ་འདིའི་དོན་དག་གོ་རྒྱུ་ཡོད་མ་རེད། འདི་ནམ་རྒྱུན་ང་ཚོ་ག་རེ་བཙུན་མོའི་ལྷས། བཙུན་མོའི་འཁོར་ལ་གོ་དགོས་ར། བཙུན་མོའི་འཁོར། ནམ་རྒྱུན་ང་ཚོ་ད་བོད་སྐད་ལ་བཙུན་མོའི་འཁོར་འདི་ལ་སཾ་སྐྲྀཏ་ལ་ག་རེ་ཡོད་ན་སྐད་དོད་ལྟ་ག་རེ་ཙམ་པ་ལ་ཨན་ཏ་པུ་ར་ལབ་ཡ་དེ་ཡོད་རེད། དེ་ནས་སྐབས་འགར་བཙུན་མོའི་འཁོར་ལ་སྐབས་འགར་བཙུན་མོའི་སླས། སླས་ཡང་བྲིས་འདུག་སླས། ད་དེ་ལ་ནང་གི་གྲོང་ཆགས་རེད་ད། ཡ་ཏེ་ཨན་ཏ་པུ་ར་མན་དི་རམ། ད་བཙུན་མོའི་འཁོར་འདི་ཙང་ང་ཚོ་གི་ཚིག་འདི་ཚོ་དཔེ་ཞིབ་ཚགས་པོ་བསམ་བློ་མ་བཏང་ན་དེ་ནས་དཔེ་ཁྱད་མཚར་པོ་ཆགས་ཀྱི་འདུག་དཔེར་ན་འདི་སྔོན་ལ་སྔ་མ་ངེད་ཚོ་ལ་ཧིན་དི་གི་འགྱུར་ཞིག་སླེབས་རེད། ཨ་ནི་བཙུན་མོའི་འཁོར་དུ་རོལ་བྱས་པ་འདི་ད་འདི་ལབ་ན་མི་ཚང་མ་གད་མོ་ཤོར་དེ་འདྲ་ཡོད་རེད། पत्नियों के ག་རེ། བཙུན་མོའི་འཁོར་དུ་पत्नियों के संग रमण ཅིག་ཏུ་བྲིས་ཡོད་རེད། ད་འདི་འདྲའི་ད་མདོར་ན་དཔེ་ཁྱད་མཚར་པོ་ཆགས་ཡོད། ད་མདོར་ན་ང་ཚོའི་གི་བོད་སྐད་ཀྱི་ཚིག་གི་གོ་དོན་ལ་ལྟ་ནས་མི་གི་འགྱུར་དུས་ཙམ་པ་ད་འདི་འདྲའི་ཞེད་སྣང་ཚ་པོ་ཡང་ཆགས་ཡ་ཉེན་ཁ་ཆགས་ཀྱི་འདུག་ཡ། ད་མདོར་ན་ང་ཚོ་གི་སྔ་མ་ལོ་ཙཱ་བ་འདི་ཚོ་ག་རེ་བསྒྱུར་བྱས་འདི་ཚང་མ་ཡང་བསྐྱར་ཊེ་རེ་སི་བྱེད་དགོས་འདུག་ཡ། འདི་ཙང་ད་ང་རང་གིས་གང་ཐུབ་ཐུབ་ལེགས་སྦྱར་དང་བོད་སྐད་ག་དུས་ནས་ངས་ཀྱི་ད་དཔེ་ཆ་ཀློག་ན་ད་ལེགས་སྦྱར་ཡོད་ན་དམ་ལེགས་སྦྱར་དང་བོད་སྐད་གཉིས་ཀ་མཚུངས་བསྡུར་བྱེད་ཀྱི་རེད། འདི་བྱས་ན་ད་ང་རང་གི་གོ་བ་ཡག་པོ་ཞིག་ཆགས་ཡ་རེད་མ་གཏོགས་ཡང་ཅིག་དགག་པ་རྒྱག་ཡ་ཆེད་དུ་མ་རེད། འདི་ད་ངས་ཀྱི་ད་ད་ལྟ་ང་ཚོ་ཚང་མ་ད་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ཙང་འདི་རེད་བ་ཡ། འདི་ཡིན་ཙང་ད་རི་ཀོར་ཌིང་བྱེད་ཀྱི་ཡོད་རེད། འདི་ཡིན་ཙང་ངས་གསལ་པོ་ཟེར་ན་ག་རེ་ཞུ་དགོས་ན་འདི་སློབ་སྦྱོང་བྱེད་ཡ་གི་ཆེད་དུ་རེད་མ་བྱས་ཏེ་མི་ལ་དགག་པ་རྒྱག་ཆེད་དུ་གང་ཡང་མ་རེད་བ་ཡ། འདི་མ་གཏོགས་དགག་པ་རྒྱག་གི་འདུག་རྒྱག་གི་ཡོད་པ་གི་ཚོར་སྣང་དེ་དཔེ་སྐྱེ་ཉེན་ཁ་འདུག་ཏ་ཏ་དི་ཤ་མ་ཧི་པ་ལེ་ཡ་ཏེ་ཨན་ཏ་པུ་ར་མན་དི་རམ་ན་གམ་ཇ་གྲ་ཧ་སམ་ཡ་ཏ། རྒྱལ་པོ་དེ་ཨ་ནི་བཙུན་མོའི་འཁོར་འདི་ལ་ཕེབས་ཚར་ཡ་རྗེས་ལ་ཨ་ནི་སམ་ཡ་ཏ། འདི་ཨ་ནི་གླང་པོ་ཆེ་གི་ཁ་ལོ་པ་སམ་ཡ་ཏ་ཀུན་ཏུ་འགྲོས་ཀྱིས་ན་གམ་ཇ་གྲ་ཧ། ཨ་ནི་གླང་པོ་དེ་བཟུང་རེད། ད་ཡང་བསྐྱར་དེ་ཇ་གྲ་ཧ་ལབ་ཚིག་དེ་བེད་སྤྱོད་བཏང་སོང་། ཏག་ཏག་ཡང་བསྐྱར་དེ་སློབ་དཔོན་རྒྱལ་བའི་དབང་པོ་གིས་ད་ལིཊ་ལ་ཀར་བེད་སྤྱོད་བཏང་ཡ་འགོ་བཙུགས་ད། དང་པོ་ནས་ད་ལྟ་བར་དུ་ང་ཚོའི་ཤོ་ལོ་ཀ་21་མ་གཏོགས་འགྲོ་ཡ་མ་རེད། ལིཊ་ལ་ཀར་10་འགྲོ་སོང་ཡ། འདི་གླང་པོ་ཆེ་དེ་ག་འདྲ་ཡོད་རེད་ལབ་ན། གླང་པོ་ཆེ་དེ་ད་མདོར་བསྡུས་ཙམ་པ་ལ་བསླབ་པ་ཚང་མ་ཁུར་ཐུབ་མཁན། བསླབ་པ་གི་ཁུར་བཟོ་ཐུབ་མཁན། སརྦ་སིག་ཆ་བ་ར་ཆ་མམ། སརྦ་སིག་ཆ། ད་སིག་ཆ་དེ་བོད་སྐད་ལ་ག་དུས་བསླབ་པ། བསླབ་པ་སིག་ཆ་ན་བསླབ་པ་འགྲིག་གི་ར། ཨ་ནི་བ་ར་ཁུར། ཆ་མ་མཛོད་པ། ཆ་མ་ཡོད་ན་བོད་སྐད་ལ་མང་ཆེ་བ་མཛོད་པ་རང་འགྲིག་གི་རེད། དོན་དག་དེ་ཁོ་ནུས་པ་དང་འདྲ་མི་འདྲ་ཟེར་ར། དཔེར་ན་ང་ཚོ་གི་མཛོད་པ་ཆ་མ་རང་མ་གཏོགས་ཡོད་མ་རེད། མདོར་ན་བསླབ་པའི་གི་ཁུར། བསླབ་པ་ཀུན་གྱི་ཁུར་བཟོ་ཐུབ་མཁན་གྱི་གླང་པོ་དེ་ཨ་ནི་ཀུན་ཏུ་འགྲོས་ཀྱིས་བཟུང་བ་རེད། ད་ལིཊ་ལ་ཀར་ལ་ད་ང་ཚོ་ད་ཚང་མ་ལེགས་སྦྱར་སྦྱང་གི་ཡོད་པ་ཡིན་ཙང་ཨ་ནི་འདི་ཧ་གོ་ཆེད་དུ་ངེད་ཀྱིས་ལིཊ་ལ་ཀར་གྱི་འགྲོ་སྟངས་འདི་བྲིས་ཡོད། ཇ་གྲ་ཧ་ཇ་གྲི་ཧ་ཏུ་ཇ་གྲི་ཧུ། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལང་ལ་ཀར་མ་གཏོགས་བེད་སྤྱོད་བཏང་ཡོད་མ་རེད། དེང་སང་ད་ལང་ལ་ཀར་བེད་སྤྱོད་བཏང་བྱེད་ཀྱི་ཡོད་མ་རེད། དེང་སང་སཾ་སྐྲྀཏ་བེད་ཁོ་ན་བེད་ཅིབ་སཾ་སྐྲྀཏ་འགྲོ་ཆ་དེ་ར་ཡ། གྲྀ་ཏ་ཝཱན་གྲྀ་ཏ་ཝན་ཏོ་གྲྀ་ཝན་ཏ་བེད་སྤྱོད་བཏང་གི་ར། ད་འདི་བེད་ཅིབ་སཾ་སྐྲྀཏ་ཆ་རེད་ད། ད་འདི་སྦྱང་ནས་འདི་སྦྱང་ཡ་ད་མ་སྦྱང་ཡ་ཡིན་ད་ནི། ཨ་གྲྀ་ཎཱད་ཨ་གྲྀ་ཎི་ཏམ་ཨ་གྲྀ་ཎན། ལུང་ལ་ཀར། ཨ་གྲ་ཧིད་ཨ་གྲ་ཧི་ཏམ་ཨ་གྲ་ཧི། ད་འདི་འདྲས་མ་སྦྱངས་བར་དུ་ང་ཚོ་གི་དཔེ་ཆ་སྦྱང་ཐུབ་ཀྱི་ཡོད་མ་རེད། དེ་བསྡམས་ས་སྐྱོང་ནང་གི་ནི། གྲོང་གི་ཁང་པར་གཤེགས་པར་གྱུར། དེ་བསྡམས། ད་ཨ་དེ་ཤ་དེ་འདི་ལ་བསྡམས་བྲིས་དོ་ཡ། དེ་འདྲས་བསྡམས་ནས་ཨ་ནི་ས་སྐྱོང་མ་ཧི་པ་ལ་ནང་གི་ནི་གྲོང་ཁྱེར་ཁང་པར་གཤེགས་པར་གྱུར། བསླབ་པ་ཀུན་གྱི་ཁུར་མཛོད་པའི་གླང་ཆེན། ད་བསླབ་པ་ཀུན་གྱི་ཁུར་མཛོད་མཁན་གྱི་གླང་ཆེན་འདི་ཨ་ནི་ཀུན་ཏུ་འགྲོས་ཀྱིས་བཟུང་། ཀུན་ཏུ་འགྲོས་ཀྱིས་བཟུང་བ་རེད། ད་འདི་གཅིག་བཞག་ད་གླང་ཆེན་འདི་ཨ་ནི་ག་རེ་ཆགས་རེད། གླང་ཆེན་འདི་ཁྱད་ཆོས་བཤད་དོ། ས་ས་སི་ཤ་ཨི་བ་པྲཛྙཱ། པྲཱག་ཇནྨཱਭྱཱ་ས་ཡན་ཏྲི་ཏ། ནི་ཏ་སྟེ་ན་པྲ་ཡཏྣེ་ན། སརྦ་སིག་ཆ་བི་ནི་ཏ་ཏཱམ། ད་ ད་འདི་ལ་ད་གླང་ཆེན་ད་གླང་ཆེན་གྱི་སྐོར་ལ་འགོ་ཚུགས་རེད། ས་གླང་ཆེན་དེ་ས། སད་ཤི་ཤྱ་ཨི་བ། སློབ་མ་དང་པོ་དམ་པ་ནང་བཞིན། ད་སད་འདི་ལབ་ཡ་གི་ཚིག་དེ་ཡོད་ན་བོད་སྐད་ལ་མང་ཆེ་བ་ད་དམ་པ། སད་ཁོ་སྐབས་ཐོག་སྐབས་ཐོག་ཡིན་དོན་དག་འདྲ་མིན་ལ་འགྱུར་བ་དེ་འདྲ་ཡོད་རེད། སྤྱིར་བཏང་ཡག་པོ་གི་ཕྱོགས་སྐོར་ལ་གོ་དུས་ཙམ་པ་ལ་བོད་སྐད་ལ་སད་འདི་ཨ་ནི་དམ་པ། ཡ་རབས། དེ་ནས་མཁས་པ་དེ་འདྲ་ལ་འགྱུར་བཞག་རེད་མང་ཆེ་བ། ལེགས་པ་ཡང་འགྱུར་བཞག་རེད། སད་ཤི་ཤྱ། སློབ་མ་དམ་པ་ནང་བཞིན་ཨི་བ་བཞིན་དུ། པྲཛྙཱ། པྲཛྙཱ་འདི་ད་འདི་སྐབས་སུ་ཤེས་རབ་ཅན་རེད། འདི་ལ་ངས་ཏག་ཏག་འདི་བྲིས་བཞག་ཡོད། པྲཛྙཱ་ཨ་སྟི་ཨི་ཏི་པྲཛྙཱ། འདི་ད་པྲཛྙཱ་པ་ལས་ཨན། ད་འདི་ལ་རྐྱེན་ཨན་ཞུགས་ནས་པྲཛྙཱ་ཆགས་རེད། བདེན་པའི་དོན་དག་ཤེས་རབ་ཅན། ཤེས་རབ་དང་ལྡན་མཁན་གྱི་ཨ་ནི་གླང་ཆེན་དེ་ཨ་ནི་སློབ་མ་བཟང་པོ་ནང་བཞིན་ཨ་ནི་ཤེས་རབ་དང་ལྡན་པ། ད་འདི་ཁོ་རང་ཨ་ནི་དབང་དུ་ཐུར་ལས་དེའི་རྒྱུ་མཚན་དེ་ག་རེ་རེད། ཡང་བསྐྱར་འདི་ལ་ད་སྐྱེ་བ་སྔ་མ་གི་དེ་ཚིག་འདི་བེད་སྤྱོད་བཏང་འདུག་ཡང་བསྐྱར་པྲཱག་ཇནྨ་ཨ་བྷྱཱ་ས་ཡན་ཏྲི་ཏ། ད་འདི་གི་ཡང་བསྐྱར་རྟོགས་བརྗོད་ཀྱི་དགོས་པ་གཅིག་ཚང་དགོས་ར། སྐྱེ་བ་སྔ་མ་འདི་ལ་སྐྱེ་བ་སྔ་མ་དང་ལས་འབྲས་ལ་འདི་བརྩི་དགོས་ཆགས་དེ་ར། པྲཱག་ཇནྨ་ཨ་བྷྱཱ་ས་ཡན་ཏྲི་ཏ། སྐྱེ་བ་སྔ་མ་ལ་གོམས་པ་ལ་བརྟེན་ནས་ཁོ་རང་ཨ་ནི་ཡན་ཏྲི་ཏ་བསྡམས་པ་རེད། ཐུལ་རེད། པྲཱག་ཇནྨ་ཨ་བྷྱཱ་ས་ཡན་ཏྲི་ཏ། ཏག་ཏག་སྐྱེ་བ་སྔར་གོམས་དབང་བསྒྱུར་བ། ཡན་ཏྲི་ཏ་དེ་དབང་དུ་གྱུར་པའི་དོན་དག་ར། དེ་འདྲའི་དབང་དུ་གྱུར་ནས་འདི་ད་ལྟ་གླང་པོ་ཆེ་དེ་ས་ནི་ཏ་ཁོ་འདྲེན་པ་རེད། ཐུབ། འདྲེན་པར་ཐུབ་པ་རེད། ག་རེ་བྱེད་ཐུབ་པ་རེད་ལབ་ན། སརྦ་སིག་ཆ་བི་ནི་ཏ་ཏཱམ་ནི་ཏ། བསླབ་པ་ཐམས་ཅད་ལ། བསླབ་པ་ཐམས་ཅད་ཀྱི་ཨ་ནི་ཐུལ་འགྲོ་བ། ཐུལ་འགྲོ་བའི་གི་ཁྲི་ལ། ཐུལ་འགྲོ་བ་ཞིག་ལ་གྱུར་བ་རེད། བི་ནི་ལབ་ན་ཐུལ་བ་ར་ཡ། འདི་ཏག་ཏག་རྣམ་འདུལ་བྲིས་འདུག་ཡ། ད་བོད་སྐད་ཀྱི་འགྱུར་ལ་ད་བསམ་བློ་དཔེ་མང་པོ་བཏང་ཡོད་རེད། དཔེར་ན་ད་ནམ་རྒྱུན་ང་ཚོ་གི་འདུལ་བ་བི་ན་ཡ་བྲིས་ཀྱི་ར། དེ་ཡང་ཅིག་དཔེར་ན་ད་དུང་རབ་བྱུང་ན་ད་ང་ཚོ་གི་བེད་བྱིངས་ཁོ་རང་ལ་གཏུག་དགོས་རེད། བྱིངས་ཁོ་རང་ལ་གཏུག་ན་ང་ཚོ་ལ་ཁེ་བཟང་ག་རེ་ལབ་ན་ར་ཡ། དཔེར་ན་ངེད་ཀྱི་ར་ཡ། འདི་སྔོན་ལ་ཐེངས་མ་གཅིག་མདོ་སྡེ་རྒྱན་ལྟ་རེད། མདོ་སྡེ་རྒྱན་ནང་ལ་ག་རེ། མདོ་སྡེ་རྒྱན་གྱི་འགྲེལ་བ་ནང་ལ་ག་རེ་འདུག་ག་རེ་ཡོད་ལབ་ན། མདོ་སྡེ། འདུལ་བ། མངོན་པ་འདི་ཚིག་རེ་རེ་ནས་མར་འགྲེལ་བཤད་རྒྱག་ཙམ་པ་ལ། ཨ་ནི་ག་རེ་གསུངས་ཡོད་ལབ་ན། རྣམ་པར་འདྲེན་པས་ན་འདུལ་བའོ་བྲིས་ཡོད་རེད། འདྲེན་པའི་ནི་ཡི་གི་དོན་དག་འདྲེན་པའི་དོན་དག་ར་ཡ། རྣམ་པར་ཁོ་འདྲེན་པའི་དོན་དག་རེད། ཐར་པའི་གྲོང་ཁྱེར་དུ་རྣམ་པར་འདྲེན་པས་ན་འདུལ་བ། ད་ཏག་ཏག་སོ་སོ་ཐར་པ་ལབ་ཡ་གི་ཚིག་དང་ཏག་ཏག་ཁོ་དོན་ལ་ཏག་ཏག་བབས་ཀྱི་ཡོད་རེད། འདི་ནང་བཞིན་དཔེར་ན་ནི་ལབ་ཡ་གི་ཚིག་དེ་འདྲེན་པ་འདི་ཧ་གོ་ན། དཔེར་ན་བོད་སྐད་ཀྱི་དཔེར་ན་ང་ཚོ་གི་ཨ་ནི་དྲང་དོན་ངེས་དོན་གྱི་ཚིག་དོན་ཚང་མ་ད་འདི་ནས་སླེབས་ཀྱི་རེད། ནེ་ཡ། ནེ་ཡ་ལབ་ཡ་སོགས་ཁོ་དྲང་བྱ་ཆགས་ཀྱི་ར་ཡ། ནེ་ཏུམ་ཡོ་གྱ་ནེ་ཏ། དྲང་བར་བྱ་བ། ཏག་ཏག་མ་འོངས་པ་ལ་བེད་སྤྱོད་བཏང་ཡོད་རེད། དེ་ནི་ཏ་ལབ་ཡ་སོགས་ད་སྔོན་ཆད་ད་དྲངས་པ་བྲིས་དགོས་ཁེལ་གི་ར་ཡ། ད་འདི་ལོ་ཙཱ་བ་ཚོ་གིས་ཕལ་ཆེར་ཡང་རྒྱུ་བསམ་བློ་ཞིབ་བཏང་ནས་ད་ངེས་པ་འདྲ་བོ་བྲིས་འདུག་ཡ། ཁོ་ཚུར་གཏན་ལ་ཕབ་པའི་དོན་དུ་ར་ཡ། དེ་འདི་ངེས་པ་དེ་དཔེར་ན་ནིར་ནི་ཏ་ལབ་ཡ་སྐབས་སུ་ད་ངེས་པའི་དོན་དུ་གོ་དགོས་ར་ཡ། འདི་འདྲ་བྱས་ནས་ཕལ་ཆེར་མདོར་ན་བོད་སྐད་ཀྱི་ཚིག་ལ་བེད་ལེགས་སྦྱར་བཞག་ནས་དཔེ་བསམ་བློ་ཞིབ་བཏང་དགོས་ཁེལ་གི་འདུག་ཡ། ད་དེ་ལ་རྣམ་འདུལ་བྲིས་རེད། རྣམ་པར་འདུལ་བ། རྣམ་པར་འདུལ་བ་འདི་ལ་ནི་ཏ་དྲངས་པ་རེད། བསླབ་པ་ཀུན་གྱི་ད་འདི་ལ་ཏག་ཏག་སྣར་ཐང་འདི་ལྟ་ཡ་དྲན་པ་བྱེད་དོ། ཏག་ཏག་སྣར་ཐང་ལ་ས་མེད་པ་ཁྱབ་ས་རེད། ད་འདི་ལ་བསླབ་པ་ཀུན་གྱི་རྣམ་འདུལ་ཐོབ་ཀྱི་དེ་འདྲའི་དགོས་ཡ་མ་རེད། དེ་ན་ཁྱད་པར་མི་འདུག་སྔོན་ཆད་ད་གསར་པ་ཡ་སྔོན་ཆད་འདི་ལ་ཕལ་ཆེར་རྣམ་དབྱེ་གསུམ་པ་ཡི་གོ་བ་བརྒྱབ་ན་ཁྱད་པར་མི་འདུག་བསླབ་པ་ཐམས་ཅད་ཀྱི་ཨ་ནི་ཁོ་རང་ཐུལ་འགྲོ་བའི་གི་འདི་ལ་ནི་ཏ་དྲངས་པ་རེད། ཨ་ནི་བསྐྱལ་བ་རེད། ག་འདྲ་སུས་ཀྱིས་བསྐྱལ་བ་རེད། ཏེ་ན་པྲ་ཡ་ཏ་ནེ་ན། ཁ་ལོ་པ་དེ་གིས་ཨ་ནི་འབད་པའི་ངོས་ནས་ཏེ་ན་པྲ་ཡ་ཏ་ནེ་ན་སརྦ་སིག་ཆ་བི་ནི་ཏ་ཏཱམ་ནི་ཏ། དེ་ཡི་སློབ་མ་དམ་པ་བཞིན། ད་དེ་ཡི་དེ་ཕལ་ཆེར་དེ་ནས་ཡིན་ན་ཡག་པོ་འདུག་དེ་ཡི་དེ་དགོས་ཡ་མི་འདུག་ལེགས་སྦྱར་ལ་ཕ་གི་ལ་ཏ་སེ་དང་གི་གུ་ཅིག་མི་འདུག་དེ་ཡི་སློབ་མ་དམ་པ་བཞིན་དུ། སྐྱེ་བ་སྔར་གོམས་དབང་གྱུར་པ། ཤེས་རབ་ལྡན་དེས། ད་དེ་ལ་དེ་ཡི་ལ་དེ་ད་དངོས་གནས་བྱས་ན་ད་དེ་ལ་ས་ཡོད་ན་ཏག་ཏག་དེ་བལྟས་ན་དེ་རྒྱབ་ཐུབ་ཀྱི་འདུག་ཡ། དེ་ད་གིན་སྣར་ཐང་དེ་ལྟ་ཡ་དྲན་པ་བྱས་ན་དེ། གལ་སྲིད་དེ་ཡོད་ན་ཏག་ཏག་དེ་ལ་གལ་ཆེ་གི་རེད། སྣར་ཐང་གལ་སྲིད་ད་སྣར་ཐང་ལྟ་ཡོད་མ་རེད། གལ་སྲིད་ད་དེ་ན་དེ་བལྟས་ན་ཏག་ཏག་སླེབས་ཀྱི་འདུག་ཡ། འདི། བསམ་ཡ་ད། ཁ་ལོ་པ་དེ་ཡིས། གལ་སྲིད་འདི་ཡིན་པ་བཏང་ན། ཨ་ནི་སློབ་མ་དམ་པ་ནང་བཞིན་སློབ་མ་དམ་པ་ནང་བཞིན་ཨ་ནི་སྐྱེ་བ་སྔོན་མ་ལ་གོམས་བསྡད་པ་དེ་འདྲས་ཀྱི་ཨ་ནི་གླང་པོ་ཆེ་དེ་ཨ་ནི། ད་འབད་མེད་དུ་འདི་ལ་འབད་མེད་དུ་ཆགས་འདུག་ད་ལེགས་སྦྱར་ལ་ཡི་གེ་ལ་པྲ་ཡ་ཏ་ནེ་ན་འདུག་ཡ། ད་འདི་ཕར་ལྟ་དགོས་རེད། ད་འདི་དེ་རིང་ཡག་པོ་ལྟ་བྱུང་མ་སོང་། འདི་ཏག་ཏག་ནོར་འདུག་འདི་ད་མ་དཔེ་ངོ་མ་ནང་ལ་དེ་རང་འདུག་ཡ། པྲ་ཡ་ཏ་ནེ་ན་འདི་ཁོ་འདི་གའི་དེ་ག་རང་ལ་པྲ་ཡ་ཏ་ནེ་ན་འདུག་འདི་ན་འབད་མེད་དུ་ཡོང་ཡ་ཁོ་ན་ཡོད་མ་ར། འབད་པ་དང་བཅས་པ་དགོས་ཀྱི་འདུག་འབད་མེད་དུ། སྤྱིར་བཏང་གོ་བ་ངོས་ནས་བསམ་ན་ད་སྐྱེ་བ་སྔ་མ་ལ་གོམས་པ་དེ་འབད་མེད་དུ་ཡང་ཡོང་ས་རེད་བསམ་བསམ་འགྲོ་འདུག་ཡ། ད་འདི་ཡང་བསྐྱར་སང་ཉིན་ངས་ཡང་དེ་རིང་ཡང་བསྐྱར་ལྟ་ནས་སླེབས་གོ། བསླབ་པ་ཀུན་གྱི་རྣམ་འདུལ་ཐོབ། མདོར་ན་ག་རེ། བསླབ་པ་ཐམས་ཅད་ཀྱི་འདུལ་ཐུབ་པའི་གི་ས་གཞི་ལ་ཨ་ནི་གླང་པོ་ཆེ་དེ་དྲངས་ཐུབ་པ་རེད། འདྲེན་པ་རེད། འོ་ལགས་སོ།